གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་ང་ཚོས་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོ་མཆོག་གི་མཛད་པ་རྣམ་ཐར་འདི་གའི་ངོ་སྤྲོད་ཞུ་གི་ཡིན་ལ། ཨ་ནི་ང་ཚོའི་ལེ་ཚན་ནང་ལོགས་ལ་ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་གདན་འདྲེན་ཞུས་ཡོད་ལ། ད་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཡིན་པ་ཡིན་ན་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་གི་སློབ་སྤྱི་གནང་གི་ཡོད་རེད་ལ། ད་སྐུ་ཞབས་ཀྱི་ཐུགས་འགན་འདི་ཡིན་ནའི་ད་རེས་ཉེ་ཆར་གསར་པ་བཞེས་གནང་བ་ད་ག་ཆགས་གནང་གི་ཡོད་རེད། ཡང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནི་མཛད་བྲེལ་མང་པོ་ཅིག་ཡོད་པ་ཡིན་ནའི། དེ་རིང་ཡང་ང་ཚོའི་ལེ་ཚན་ནང་དུས་ཚོད་བཏོན་གནང་བྱས། རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་མཛད་པ་རྣམ་ཐར་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་ཡ་དང་། ད་དེ་རིང་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོ་མཆོག་གི་སྐུ་ཚེའི་མཛད་པ་རྣམ་ཐར་འདི་ཡིན་དུས། ཐོག་མར་རྒྱལ་མཆོག་སྐུ་ཕྲེང་བརྒྱད་པ་ཡང་སྲིད་ངོས་འཛིན་ཞུ་ཕྱོགས་དང་། ད་འདི་གའི་གི་ཐོག་ནས་ཞུས་པ་ཡིན་ནའི་ཕྱག་ལས་ད་རྒྱ་ཆེན་པོ་ཅིག་གནང་ཡོད་དུས། འཁྲུངས་རབས་གསོལ་འདེབས་འདིའི་ངོ་སྤྲོད་ཀྱི་ཐོག་ནས་ནི་ང་ཚོ་མུ་མཐུད་སྐུ་ཞབས་ནས་ད་མཛད་པ་འདི་གའི་ནི་འགྲེལ་བཤད་ཅིག་གནང་རོགས་གནང་། ལགས་སོ། སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་སྒྲོལ་དཀར་ལགས་ཀྱིས་བཀའ་འདྲི་གནང་བ་ནང་བཞིན་རེད། ད་རྒྱལ་བ་སྐུ་ཕྲེང་བརྒྱད་པའི་མཚན་ལ་ཡང་རྒྱལ་མཆོག་འཇམ་དཔལ་རྒྱ་མཚོ་ཞེས་ཞུ་གི་ཡོད་རེད། ད་རྣམ་ཐར་གྱི་སྙིང་པོ་འདི་ཡོངས་གྲགས་ང་ཚོས་ཞལ་འདོན་ལ་གསུང་བཞིན་པའི་འཁྲུངས་རབས་གསོལ་འདེབས་ནང་ལོགས་ལ། གེ་སར་ལྷ་སྡེ་གདུང་ལས་གཙང་ཡུལ་དུ། བལྟམས་ཤིང་མཁྱེན་རབ་བསྟན་པའི་འཁོར་ལོའི་རྟེན། འཆད་རྩོད་རྩོམ་ལ་ཆགས་ཐོགས་མི་མངའ་བ། བློ་བཟང་འཇམ་དཔལ་རྒྱ་མཚོར་གསོལ་བ་འདེབས། གསུངས་པ་ནང་བཞིན། ད་རྒྱལ་བ་འཇམ་དཔལ་རྒྱ་མཚོའི་ད་ཡབ་ཀྱི་གདུང་རྒྱུད་འདི་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི་ལྷ་ལས་ཆད་པའི་གླིང་གེ་སར་གྱི་ད་སྐུའི་ཚ་བོ་ཨ་ནི་དགྲ་ལྷ་རྩེ་རྒྱལ་ནས་མར་ད་དེའི་བུ་ད་ལྟ་ལྷ་བུ་ལས་མར་ཆད་པའི་ལྷ་སྡེ་དཀར་པོའི་རིགས། འོ་དེའི་བརྒྱུད་པ་ཆགས་ཀྱི་ཡོད་རེད། ད་འཁྲུངས་ཡུལ་འདི་ང་ཚོ་བོད་ཆོལ་ཁ་གསུམ་གྱི་ནང་ལོགས་ནས་དབུས་གཙང་། དབུས་གཙང་གཉིས་ཀྱི་ནང་ལོགས་ནས་ད་གཙང་གི་ཁོངས་གཏོགས། གཙང་ལ་ཡ་གཡས་རུ་དང་ཨ་ནི་རུ་ལག་ཟེར་ང་ཚོ་གཉིས་ཡོད་པའི་ནང་ནས་གཙང་གི་གཡས་རུའི་ཁོངས་གཏོགས་རེད། ད་དེང་སང་ང་ཚོ་ཡོངས་གྲགས་ཀྱི་ས་གི་མིང་ལ་ཡང་གཙང་ཐོབ་རྒྱལ་ལྷ་རི་སྒང་ཞེས་ཞུ་གི་ཡོད་རེད། འོ་ད་དེ་ལ་ཡང་ཨ་ནི་ཡུམ་ད་ལྟ་ཕུན་ཚོགས་དབང་མོ་དང་། ཨ་ནི་ད་སྐུ་ཆུང་ཆུང་གི་སྐབས་ལ་ཐུན་མོང་མ་ཡིན་པའི་རྟགས་མཚན་མ་ག་རེ་བྱུང་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ཡུམ་ཕུན་ཚོགས་དབང་མོ་དང་ཆོས་མཚམས་ཡེ་ཤེས་ད་ལྟ་ཆོས་མཚོ་ཁོ་རང་གཉིས་ད་ལྟ་མི་ཁང་འདི་ལ་ཡང་གསོལ་ཇ་མཆོད་པའི་སྐབས་ལ། ཨ་ནི་འཇའ་ཚོན་སྣ་ལྔ་ད་ཐག་རིང་པོ་ནས་ག་ལེ་ག་ལེ་ལ་ཡང་ཨ་ནི་ཡུམ་གྱི་ཕྲག་པ་ལ་ཟུག་པའི་དེ་འདྲའི་གི་ལྟས་བཟང་པོ་ཅིག་བྱུང་བ་རེད། དེ་ནས་ཡབ་ཀྱི་མཚན་ལ་ཡང་བསོད་ནམས་དར་རྒྱས་ཞུ་གི་ཡོད་རེད། ཡབ་ཀྱི་མཚན་ལ་ཡང་ག་རེ་ཟེར་རེད། དམིགས་བསལ་གྱི་མཚན་ལམ་ལ་ཡང་ང་ཚོ་ད་རབ་ཏུ་བྱུང་བའི་བཙུན་པ་ཅིག་གིས་ཨ་ནི་གསེར་གྱི་རྡོ་རྗེ་ཅིག་གནང་བ་དང་། ཨ་ནི་མི་དཀར་པོ་ཅིག་གིས་ཨ་ནི་བུམ་ཆུའི་ཐོག་ནས་ཨ་ནི་ཁྲུས་གསོལ་གྱིས་ཟེར་གྱི་དེ་འདྲས་ཀྱི་ཁོ་རང་གི་ལུས་ལ་ཡང་ཕྱག་འཆང་པ་ལ་སོགས་པ་དེ་འདྲས་ཀྱི་རྟགས་དང་མཚན་མ་བཟང་པོའི་ཨ་ནི་རྨི་ལམ་བྱུང་བ་ཡིན་ཙང་། ད་གང་ལྟར་མདོར་བསྡུས་པ་ཡིན་ན་ཡབ་ཡུམ་གཉིས་ཀ་ལོ་ལ་ད་ངོ་མཚར་བའི་རྟགས་དང་མཚན་མ་བཟང་པོ་ཅིག་བྱས། འོ་དེ་འདྲས་ཀྱི་ཐོག་ནས་ད་ང་ཚོ་བོད་ལོ་བྱས་པ་ཡིན་ན་རབ་བྱུང་13པའི་ས་སྟག་འཁེལ་གྱི་ཡོད་རེད། སྤྱི་ལོ་བྱས་པ་ཡིན་ན་1758ལོའི་ཟླ་བ་6པའི་ཚེས་པ་25། ད་ལོ་རྒྱུས་འགའ་ཤས་ལ་ཡང་ཨ་ནི་ཚེས་པ་8བྱས་གསལ་ཤག་འོ་དེའི་ཉིན་མོ་དེ་སྐུ་འཁྲུངས་པ་རེད། ད་དེའི་འཁྲུངས་ཁང་འདི་ལ་ཡང་དམིགས་བསལ་གྱི་ཁྱད་པར་ཅིག་ཡོད་རེད། གང་ཡིན་ཟེར་ན། སྐུ་འཁྲུངས་སའི་འཁྲུངས་ཁང་འདི་པཎ་ཆེན་སྐུ་ཕྲེང་དྲུག་པའི་ཡབ་གཞིས་དང་གཉེན་འབྲེལ་གྱི་འབྲེལ་བ་ཡོད་པ་ཅིག་ཆགས་ཀྱི་ཡོད་རེད། དེ་ནས་ད་རྒྱལ་བ་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོ་སྐུ་འཁྲུངས་པའི་རྗེས་ལ་ཡང་ཨ་ནི་དེའི་ག་རེ་ཟེར་དགོས་རེད། ཡབ་དང་ཁོ་རང་ཚོ་ལ་ཡང་དམིགས་བསལ་གྱི་གུང་གི་གོ་གནས་རེད། དེ་ནང་བཞིན་གཞིས་ཀ་མང་པོ་ཅིག་བསྩལ་ཐུབ་བྱུང་བ་ཡིན་ཙང་། ཕྱིས་སུ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་མི་དྲག་ཆེ་གྲས་ཀྱི་ཁོངས་གཏོགས་ལ་ཡོད་པ། ད་དེང་སང་ཡོངས་སུ་གྲགས་པ་ཞིག་ང་ཚོ་ཡབ་གཞིས་ལྷ་ཀླུ་ཟེར་གྱི་ད་ལྷ་ཀླུ་ཚེ་དབང་རྡོ་རྗེ་ད་ཁོ་རང་ཚོའི་ཡབ་གཞིས་འདི་ཆགས་གནང་གི་ཡོད་རེད། ལགས། འདི་ཡིན་དུས་ཡང་ང་ཚོའི་སྔར་རྒྱུན་གཞིར་བཟུང་གི་ཐོག་ནས་ཡང་བོད་ཀྱི་ད་རྒྱལ་རབས་སྨྲ་བ་ནི་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་དེ་སྔ་ལོ་རྒྱུས་འཆད་ཁྲིད་ཅིག་གནང་པའི་སྐབས་ཀྱི་དུམ་བུ་འདུག་སེ་ངོ་སྤྲོད་ཞུ་ཡག་གི་ནང་ལོགས་ནས་ཡིན་ནའི་རྒྱལ་མཆོག་སྐུ་ཕྲེང་བརྒྱད་པའི་ད་སྐོར་ལ་ཡང་འདུག་སེ་མཛད་རྣམ་འདི་གའི་ངོ་སྤྲོད་གནང་པའི་སྐབས་ལ་ཡིན་ནའི་ཡང་ཡང་སྲིད་རྩད་གཅོད་གནང་པ་བརྒྱུད་བྱས་1758ཀྱི་ལོ་ལ་ངོས་འཛིན་ཞུས་གནང་པ་དང་འདི་གའི་གི་སྐོར་ལ་སྐུ་ངོ་ཞྭ་སྒབ་པས་ངོ་སྤྲོད་འདུག་སེ་ཅིག་གནང་ཤག་ས་སྟག་1758ལོར་བོད་ལྗོངས་རྒྱ་ཁྱབ་ཡུལ་གྲུ་ཚང་མར་བྱིས་པ་རྟགས་མཚན་བཟང་བ་དག་རྒྱལ་བའི་ཡང་སྲིད་འཚོལ་གྱི་ཡོད་རེད། ལྷ་བླར་ལུང་བརྟག་ཞུས་ཏེ་མཆོག་སྤྲུལ་འཁྲུལ་བྲལ་མྱུར་དུ་བྱོན་པའི་ཞབས་རིམ་རྒྱ་ཆེ་དང་། ལྕགས་སྦྲུལ་1760ཐམ་པའི་ལོར་རྒྱལ་བའི་ཡང་སྲིད་སྐོར་ལ་རྒྱ་ཁྱབ་རྫོང་གཞིས་ཁག་དང་ཆོས་སྡེ་ཁག་ནས་ཕུལ་བའི་བྱིས་པ་རྟགས་མཚན་བཟང་རིགས་ཀྱི་མིང་གཞུང་འབྱོར་བ། དེའི་སྐོར་གལ་གནད་ཆེ་བའི་པཎ་ཆེན་རིན་པོ་ཆེ་རྒྱལ་ཁབ་ཏུ་གདན་ཞུ་དང་། པཎ་ཆེན་བློ་བཟང་དཔལ་ལྡན་ཞེས་དེ་རེད། མདོ་སྨད་ནས་ཕྱིར་ཕེབས་ལྕང་སྐྱ་ཧུ་ཐོག་ཏུ་ཡེ་ཤེས་བསྟན་པའི་སྒྲོན་མེ། རྒྱལ་ཚབ་ནུ་མེ་ཧན་སོགས་བླ་སྤྲུལ་ཆེ་ཁག་དང་ལ་མོ། གནས་ཆུང་དང་དགའ་གདོང་སོགས་གནས་ཁ་གསན་ཏེ། བསམ་ཡས་སོགས་གཞུང་བསྟེན་ཆོས་སྐྱོང་ཁག་བཅས་པ་སྟག་ལུང་ཞུ་གནང་མཛད་པའི་ཁོངས་ནས་བཟང་པོས་བྱུང་བ་ཁམས་གཙང་འོལ་ཁ་བཅས་སུ་ཡོད་པའི་བྱིས་པ་རྣམས་ལས་སྐུའི་ཉེས་བྱས་དང་རྟགས་མཚན་སོགས་ལྟ་ བརྟག་ཞིབ་བྱེད་མིའི་མི་སྣ་ཁག་ཆེད་གཏོང་མཛད་དེ་ཕྱི་སྐོར་ཁོངས་ནས་ས་སྟག་1758ཟླ་བ་དྲུག་པའི་ཚེས་2ཉིན་གཙང་ཐོབ་རྒྱལ་ལྷ་རི་སྒང་དུ་བཙས་པའི་བྱིས་པ་དེ་ཕལ་ཆེར་བཟང་ཕེབས་རྩེ་མཐུན་བྱུང་བར་བརྟེན། སླར་ཡང་གསོལ་དཔོན་གྲགས་པ་མཐའ་ཡས་དང་མགྲོན་གཉེར་ཡོན་ཏན་ལེགས་གྲུབ། རྩེ་དཔོན་སྦྱོར་ར་བ་ཕུན་ཚོགས་གསུམ་བསྡོམས་སྐུ་གོང་མའི་ཐུགས་དམ་རྟེན་དང་སྐུའི་ཉེར་སྤྱད་ན་བཟའ་སོགས་ངོ་འདྲ་ཁྱེར་ཏེ་བརྟག་དཔྱད་གཟིགས་འབུལ་ཞུས་པར་ཚང་མ་འཁྲུལ་མེད་ངོས་འཛིན་མཛད་པར་བརྟེན། ཚང་མས་དེ་རང་ལ་སྐྱབས་མགོན་རྒྱལ་བའི་ཡང་སྲིད་སྤྲུལ་སྐུར་ཐག་བཅད་ཞུ་རྒྱུ་ཡིན་ཚུལ་དགོངས་པ་རྩེ་མཐུན་བྱུང་ཞིང་། དེ་དོན་རྒྱལ་ཚབ་ནོ་མི་ཧེ་དང་བཀའ་ཤག་ནས་ཀྱང་བོད་ལྗོངས་མངའ་སྡེ་ཡོངས་ལ་དྲིལ་བསྒྲགས་མཛད་ས། ད་འདིའི་སྐབས་དེ་རྒྱལ་བའི་ཡང་སྲིད་འདི་རྩད་གཅོད་དེ་དཔེ་ག་སོགས་ནས་མང་པོ་ཅིག་འདི་གནང་བྱས། མང་པོ་ཅིག་ཨ་ནི་ཡང་སྲིད་འདི་རབ་ན་མཐའ་མ་རབ་དེ་ཨ་ནི་འདི་ད་སྐུའི་སྐུ་ཆས་དེ་ཚོ་ངོས་འཛིན་བྱེད་པའི་སྒང་ལ་ཨ་ནི་ཐོབ་རྒྱལ་ལྷ་རི་སྒང་ལ་འཁྲུངས་པའི། ད་ཐོབ་རྒྱལ་ལྷ་རི་སྒང་གི་དེ་འདི་རེད། པཎ་ཆེན་རིན་པོ་ཆེའི་སྐུ་ཚ་འགྲོ་མཁན་ཅིག་རེད། ལགས། ངོས་འཛིན་གནང་ཡ་རང་འདི་ད་དགུང་ལོ་2ལ་ཕེབས་པའི་སྐབས་ལ་ཨ་ནི་ངོས་འཛིན་དངོས་སུ་ཞུས་གནང་ཡོད་ས་རེད་པ། ཨོ་ད་ག་རེད་ལགས་རེད། དགུང་ལོ་2ལ་ཕེབས་པ་དང་ད་ང་ཚོ་བོད་ལོ་བྱས་པ་ཡིན་ན་ས་ཡོས་འཁེལ་གྱི་ཡོད་རེད། སྤྱི་ལོ་བྱས་པ་ཡིན་ན་1759འི་ལོ་ལ་སྐབས་དེ་དུས་ལྕང་སྐྱ་རོལ་པའི་རྡོ་རྗེ་དང་ཨ་ནི་རྒྱལ་ཚབ་དང་ང་ཚོ་བོད་གཞུང་གི་བཀའ་བློན་རྣམ་པ་ལ་སོགས་པ་གང་ལྟར་ཆོས་དང་སྲིད་ཀྱི་བླ་མ་དང་དཔོན་ཚང་མ་ལ་ད་གང་ལྟར་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་སྐབས་དེ་དུས་པཎ་ཆེན་སྐུ་ཕྲེང་དྲུག་པ་པཎ་ཆེན་དཔལ་ལྡན་ཡེ་ཤེས་སྐུ་འཚོ་ཞིང་བཞུགས་པའི་སྐབས་ཡིན་པ་ཡིན་ཙང་། ཨ་ནི་པཎ་ཆེན་དཔལ་ལྡན་ཡེ་ཤེས་མཆོག་ལ་ཡང་ཨ་ནི་རྒྱལ་མཆོག་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོའི་ཡང་སྲིད་རིན་པོ་ཆེ་ད་འཁྲུལ་བྲལ་ངོས་འཛིན་གནང་ཡག་གི་ཐུགས་འགན་བཞེས་རོགས་གྱིས་ཞེས་གསོལ་བ་བཏབ་པ་ནང་བཞིན། ཨ་ནི་པཎ་ཆེན་སྐུ་ཕྲེང་དྲུག་པ་དཔལ་ལྡན་ཡེ་ཤེས་མཆོག་དང་ལྷག་པར་དུ་ཨ་ནི་གདན་ས་གསུམ་གྱི་སྐུ་ཚབ་རེད། དེ་ནང་བཞིན་གྱི་དེའི་སྐབས་ལ་ཡང་ང་ཚོ་རྒྱལ་ཚབ་དེ་དེ་མོ་ཆགས་ཀྱི་ཡོད་རེད། དེ་མོ་རིན་པོ་ཆེའི་སྐུ་ཚབ་ལ་སོགས་པ་ཁོ་རང་ཚོས་ཨ་ནི་ལྷ་དང་བླ་མའི་ལུང་རྟགས་དེ་འདྲ་ག་རེ་ཡོད་མེད་འོ་དེ་འདྲས་བརྒྱུད་བྱས། ཨ་ནི་རྒྱལ་མཆོག་སྐུ་ཕྲེང་བདུན་པ་ཆེན་པོའི་ཡང་སྲིད་ལ་ཡང་ཨ་ནི་རྒྱལ་མཆོག་སྐུ་ཕྲེང་བརྒྱད་པ་རྒྱལ་བ་འཇམ་དཔལ་རྒྱ་མཚོའི་ཡང་སྲིད་དེ་ངོས་འཛིན་གནང་བ་དེ་འདྲ་ཆགས་ཀྱི་ཡོད་རེད་ལགས་རེད། ལགས། ཨ་ནི་དེ་ནས་རིམ་པས་བྱས་ད་དབུས་ཕྱོགས་སུ་གདན་འདྲེན་ཞུས་གནང་བ་དང་། ཨ་ནི་གསན་བསམ་སློབ་གཉེར་དབུ་བཙུགས་གནང་ཡ་ད་འདི་གས་ཀྱི་མཛད་པ་བསྐྱངས་གནང་ཡ་དེ་ཕལ་ཆེར་ད་དགུང་ལོ་4ལ་ཆུད་གནང་དུས་ཨ་ནི་དབུ་བཙུགས་གནང་ཡོད་ས་རེད་པ། ད་རེས་དགུང་ལོ་4ལ་ཕེབས་པའི་སྐབས་ལ་ཨ་ནི་ད་སྤྱི་ལོ་བྱས་པ་ཡིན་ན་1761ལོ་ལ་འཁེལ་གྱི་ཡོད་རེད། ད་ལོ་དེའི་ཟླ་བ་དང་པོའི་ནང་ལོགས་ལ་རྒྱལ་མཆོག་འཇམ་དཔལ་རྒྱ་མཚོ་ཨ་ནི་ད་འཁྲུངས་ཡུལ་ད་ལྟ་གཙང་ཐོབ་རྒྱལ་ལྷ་རི་སྒང་ནས་གཙང་གི་གདན་ས་བཀྲ་ཤིས་ལྷུན་པོ་ལ་ཡང་གདན་དྲངས། ཨ་ནི་ལོ་དེའི་བོད་ཟླ་གསུམ་པའི་ཚེས་པ་11ཉིན་མོ་དེ་པཎ་ཆེན་སྐུ་ཕྲེང་དྲུག་པ་དཔལ་ལྡན་ཡེ་ཤེས་མཆོག་གིས་ཨ་ནི་རྒྱལ་མཆོག་འཇམ་དཔལ་རྒྱ་མཚོའི་ད་ལྟ་དབུ་སྐྲ་གཙུག་ཕུད་བཞེས་རྗེས་ཨ་ནི་གཞི་ནས་མཚན་ལ་ཡང་རྗེ་བཙུན་བློ་བཟང་བསྟན་པའི་དབང་ཕྱུག་འཇམ་དཔལ་རྒྱ་མཚོ་དཔལ་བཟང་པོ་ཟེར་ཏེ་མཚན་དེ་སྐབས་དེ་དུས་གསོལ་བ་རེད། ད་ང་ཚོ་ཡོངས་གྲགས་ཀྱི་མཚན་ཚུར་བསྡུས་པ་འབུལ་དུས་ཨ་ནི་འཇམ་དཔལ་རྒྱ་མཚོ་ཞེས་ཞུ་གི་ཡོད་རེད། འོ་དེ་མཚན་རིང་བ་དེ་གོང་ལ་ཞུས་པ་ནང་བཞིན་རེད། དེ་ནས་ཟླ་བ་གསུམ་པའི་ཚེས་པ་22ཉིན་མོ་དེ་ཨ་ནི་ད་ལྟ་འཁྲུངས་ཡུལ་ནས་དེ་ལ་བཀྲ་ཤིས་ལྷུན་པོ་ལ་གདན་དྲངས། ཨ་ནི་བཀྲ་ཤིས་ལྷུན་པོ་ནས་མར་ང་ཚོ་དབུས་ཕྱོགས་ལ་མར་གདན་འདྲེན་ཞུས། ཨ་ནི་གདན་འདྲེན་ཞུས་པའི་རྗེས་ལ་ཡང་ད་ལྟ་གནས་སྐབས་རིང་ག་ང་ཚོ་ད་ལྟ་དབུས་ཕྱོགས་ཀྱི་ར་སྟོད་དགོན་པ་ཡོད་སའི་ར་སྟོད་བདེ་བ་ཅན་ལ་ཡང་ཨ་ནི་སྐབས་དེ་དུས་གཞུང་དང་ང་ཚོ་དགོན་སྡེ་ཁག་དང་མང་ཚོགས་ཀྱིས་ཕེབས་བསུ་ཧ་ཅང་གཟབ་རྒྱས་ཀྱི་ཐོག་ནས་ཕེབས་བསུ་ཞུས། ཨ་ནི་སྐབས་དེ་དུས་གནས་སྐབས་རིང་ག་ཟླ་བ་ཁ་ཤས་རིང་ག་ར་སྟོད་བདེ་བ་ཅན་ལ་བཞུགས་གནང་བ་རེད། དེ་ནས་ཟླ་བ་དགུ་པའི་ཚེས་པ་8ཉིན་མོ་ཆ་བཞག་པ་ཡིན་ན་ད་གཟའ་སྐར་འཕྲོད་སྦྱོར་དགེ་བ་དང་བསྟུན་བྱས་ར་སྟོད་གྲྭ་ཚང་གི་ཚོམས་ཆེན་ནང་ལོགས་ལ་ང་ཚོ་བཀའ་གྲོས་སྒྲིག་ཡས་རེད། དེ་ནང་བཞིན་རྒྱལ་ཚབ་དེ་མོ་རིན་པོ་ཆེ་ཧོ་ཐོག་ཐུ་དང་ཨ་ནི་བཀའ་བློན་ལྷན་རྒྱས་དེའི་ཐོག་ལ་ཡང་ཨ་ནི་སྐབས་དེ་དུས་ཀྱི་ད་ཡོངས་འཛིན་གཙོ་བོ་ཨ་ནི་ཕུར་ལྕོག་དང་ད་བླ་མ་ངག་དབང་བྱམས་པ་དང་ཨ་ནི་སྐབས་དེ་དུས་ཀྱི་བྱང་རྩེ་ཆོས་རྗེ་ཆོས་གྲགས་ཞུ་དགོས་རེད། ད་མཚན་གཞན་དག་ལ་ཡང་བྱ་ཁྱུང་ངག་དབང་ཞུ་དགོས་རེད། ཁོ་རང་གཉིས་ཨ་ནི་རྒྱལ་བ་འཇམ་དཔལ་རྒྱ་མཚོའི་ཡོངས་འཛིན་ལ་ཡང་བསྐོ་བཞག་གནང་། ཨ་ནི་ཡོངས་འཛིན་རྣམ་པ་གཉིས་ད་བསྐོ་བཞག་གནང་གྲུབ་པའི་རྗེས་ལ་ཡོངས་འཛིན་རྣམ་པ་གཉིས་ནས་རྒྱལ་མཆོག་འཇམ་དཔལ་རྒྱ་མཚོ་ལ་ཡང་ཨ་ནི་བྱབས་ཁྲུས་ཕུལ་ཡ་རེད། བླ་མ་ད་ལྟ་ཡོངས་འཛིན་ངག་དབང་བྱམས་པ་མཆོག་གིས་ཨ་ནི་ལམ་རིམ་གྱི་ལྗགས་ལུང་མར་གནང་ཡ་ལ་སོགས་པ་གང་ལྟར་མདོར་བསྡུས་པ་ཡིན་ན་སྐབས་དེ་དུས་རྒྱལ་མཆོག་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོ་དགུང་ལོ་4ལ་མ་གཏོགས་ཕེབས་ཀྱི་ཡོད་མ་རེད། སྐུ་ན་ཆུང་ཆུང་སྐབས་དེ་འདྲས་བསྟུན་ནས་གང་ལྟར་སྐུ་ན་བབས་དང་བསྟུན་ནས་སྐུ་ཡོན་འབུལ་ཡས་ཀྱི་ཐོག་མར་དབུ་དེ་ད་ར་སྟོད་བདེ་བ་ཅན་ལ་ཕེབས་པའི་སྐབས་ནས་དབུ་བཙུགས་ཞུས་ཤག་ལགས། ཨོ། ལགས་སོ། ད་འདི་དགུང་ལོ་4ལ་ཆུད་གནང་པའི་སྐབས་ལ་དགུང་ལོ་ཆུང་ཆུང་ཞེ་པོ་ཅིག་གི་ཆགས་གནང་གི་ཡོད་རེད་པ། ཏག་ཏག་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡང་ངོ་སྤྲོད་གནང་པའི་ནང་ལོགས་ལ་ད་གཙང་ནས་ནི་ཕོ་བྲང་ལ་གདན་འདྲེན་ཞུས་གནང་པ་གསན་བསམ་སློབ་གཉེར་གནང་པའི་སྐོར་ལ་ངོ་སྤྲོད་འདུག་སེ་ཅིག་གནང་ཤག། ལྕགས་སྦྲུལ་ས་1761ཟླ་བ་དང་པོའི་ནང་ཐོབ་རྒྱལ་ལྷ་རི་སྒང་དུ་སྐུ་འཁྲུངས་པའི་ཆུང་སྲིད་རིན་པོ་ཆེ་བཀྲ་ཤིས་ལྷུན་པོར་ཕེབས་ཏེ་ཚེས་11ཉིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ནས། རེད། ད་འདིའི་རྣམ་ཐར་དེ་ག་དེ་གང་ག་དེ་མོ་རིན་པོ་ཆེས་མཛད་པའི་འཛམ་གླིང་ཐ་གྲུ་ཡངས་པའི་རྒྱན་ཟེར་ཏེ་གཞི་བཅོལ་ནས་བྲིས་ཡོད་རེད། རིན་པོ་ཆེ་དབུ་སྐྲ་གཙུག་ཕུད་བཞེས་ཏེ་བློ་བཟང་བསྟན་པའི་དབང་ཕྱུག་འཇམ་དཔལ་རྒྱ་མཚོ་མཚན་གསོལ། རྒྱལ་བའི་མཆོག་སྤྲུལ་རིན་པོ་ཆེ་དབུས་ཕྱོགས་སུ་གདན་ཞུར། རྒྱལ་ཚབ་ནོ་མི་ཧན་དང་བཀའ་བློན་གུང་པཎྜི་ཏ། བཀའ་བློན་ཛ་སག་ཏཱ་བླ་མ། མན་ཇུའི་སྐུ་ཚབ་ཇིའི་ཨམ་བན་སོགས། ཟླ་བ་གསུམ་པའི་ཚེས་5ཉིན་བཀྲ་ཤིས་ལྷུན་པོར་འབྱོར། སྔར་ལམ་གྱི་མཛད་སྒོ་རྒྱ་ཆེ་ལྟར། ཚེས་15ཉིན་བཀྲ་ཤིས་ལྷུན་པོ་ནས་ཕེབས་ཐོན་གྱིས་རོང་ལམ་བརྒྱུད་ སྙེ་ཐང་བདེ་བ་ཅན་དུ་ཞབས་སོར་འཁོད། དེར་རེ་ཞིག་བཞུགས་འཇགས་གནང་། ཡོངས་འཛིན་ཕུར་ལྕོག་ངག་དབང་བྱམས་པ་དང་བྱ་ཁྱུང་པ་ངག་དབང་ཆོས་གྲགས་གཉིས་ནས་མཛད་དེ། སྐུ་གནས་བབ་དང་བསྟུན་པའི་གསན་སྦྱོང་དབུ་འཛུགས་མཛད། ལྕགས་རྟ་1762ཟླ་བ་7པའི་ཚེས་9ཉིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དབུས་རྒྱ་བོད་ཧོར་གསུམ་གྱི་ཆེ་དགུའི་ཆིབས་བསུ་རྒྱ་ཆེ་དང་བཅས་ཕོ་བྲང་ཆེན་པོ་པོ་ཏཱ་ལའི་གསེར་ཁྲིར་ཞབས་སོར་འཁོད། དེ་ནས་ལོ་གསུམ་རྗེས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དབུས་སུ་ཕེབས་ཏེ་དགེ་ཚུལ་གྱི་བསླབ་སྡོམ་འབུལ་གནང་མཛད། ད་འདི་ག་འདི་གང་ག་སོགས་རེད། ད་ངས་ལྗགས་སྒྲོག་ཞུས་མ་འདི་དེ་འགྲེལ་པ་ཞུ་དགོས་མཁན་མི་འདུག་འབྲུག་སྡེ་སྲིད་ཤེས་རབ་དབང་ཕྱུག་ནས་རྒྱལ་ཚབ་ནུ་མི་ཧེ་དང་བཀའ་ཤག་བཅས་པར་ཞུ་ཡིག་རྟེན་སྦྲགས་བཅས། མཚན་ཉིད་སློབ་དཔོན་རྒྱ་མཚོ་དང་མི་དྲག་གི་ཚ་རིག་གྲྭ་པ་ཞིག་བཅས་སྒྲ་དང་སྙན་ངག་སློབ་སྦྱོང་སུ་ལྷ་སར་འབྱོར་བར་བསྟན་རྒྱུན་ལ་དགོངས་བཞེས་ཀྱིས་ཤིང་སྤྲེལ་1764ལྷ་ས་དབང་ལྡན་དཔལ་འབར་དུ་འབྲུག་པའི་སློབ་གཉེར་བའི་ཐོག་ལྷ་ས་ཁུལ་ནས་དང་བླངས་སློབ་བཅར་ཞུ་མི་བཅས་ལ་སློབ་གྲྭ་དམིགས་བསལ་གྱི་གསར་འཛུགས་གནང་སྟེ་དགེ་རྒན་དུ་བླ་མ་ཆོས་རྫོང་པ་དང་ར་ཤག་དགེ་རྒན་གཉིས་བསྐོ་གཞག་དང་འབྲུག་པ་རྣམས་ལ་སློབ་གཉེར་མ་ཐོན་བར་གྱི་ཟུར་ཆས་ནར་གཏོང་དང་སྡོད་གནས་བཅས་བཀའ་དྲིན་གྱིས་བསྐྱངས་ས། ད་འདི་ཚང་འབྲུག་པས་ཕི་ནས་ཚུར་སློབ་གཉེར་བྱེད་མཁན་སྙན་ངག་སུམ་རྟགས་ལ་སོགས་པ་འདི་འདྲ་བསླབ་མཁན་འདི་འདྲ་བོད་གཞུང་ལ་ཚུར་སྐྱབས་འཇུག་ཞུས་ཀྱིས་བཏང་ཡིན་པ་རེད། དེ་ཚོ་ལས་ཆེད་མངགས་སློབ་གྲྭ་རང་བཙུགས་གནང་ནས་དབང་ལྡན་དཔལ་འབར་ནང་ལ་སློབ་གྲྭའི་དགེ་རྒན་དེ་ཚོ་ཆེད་མངགས་གྲྭ་ཁག་དམིགས་འཛུགས་གནང་བྱས། ཨ་ནི་འདི་ཚོ་པའི་སྡོད་རིང་གི་སྡོད་ས་དང་ལྟོ་ཆས་ནས་བཅས་པ་ཚང་མ་གཞུང་གིས་གནང་བྱས། འོ་ད་འདི་ཚང་ལེགས་ལམ་ཆེན་པོ་རུ་ཞེ་དྲག་བྱུང་བ་ཡིན་མི་འདྲ། ལོང་། བྱས་ཙང་ད་རྒྱལ་བ་རིན་པོ་ཆེ་ནི་དགུང་ལོ་5ལ་ཕེབས་པའི་སྐབས་ལ་ཡིན་པས་ན་ནི་དགེ་བསྙེན་གྱི་སྡོམ་པ་བཞེས་གནང་ཡ་དང་དེ་ནས་ནི་གསེར་ཁྲི་མངའ་གསོལ་ཞུས་གནང་ཡ་དེ་གས་ཀྱི་མཛད་པ་ད་རིམ་པས་འདུག་སེ་མུ་མཐུད་བསྐྱངས་གནང་ཡོད་རེད་བ། འོ་ད་རེད་ལགས། དགུང་ལོ་5ལ་ཕེབས་པའི་སྐབས་ལ་ད་1762ལོ་ལ་སྐབས་དེ་དུས་ཀྱི་ད་ཡོངས་འཛིན་གཙོ་བོ་ཐོག་མར་ཡང་སྲིད་ངོས་འཛིན་གནང་མཁན་ལས་བྱེད་པ་ཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཡིན་པ་ཡིན་ཙང་། ཨ་ནི་པཎ་ཆེན་རིན་པོ་ཆེའི་དྲུང་ནས་ད་ལྟ་དགེ་བསྙེན་གྱི་སྡོམ་པ་འབུལ་བཞེས་གནང་། དེ་ནས་ལོ་དེའི་ཟླ་བ་7པའི་ཚེས་པ་10འི་ཉིན་མོ་དེ་ང་ཚོ་ལྷ་སར་མར་གདན་དྲངས་གྲུབ་པ་ཡིན་ཙང་། ཨ་ནི་ད་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་མིའི་བཞུགས་གནས་ཕོ་བྲང་པོ་ཏཱ་ལའི་གསེར་ཁྲི་ལ་ཡང་མངའ་གསོལ་ཞུས། ཨ་ནི་པཎ་ཆེན་དཔལ་ལྡན་ཡེ་ཤེས་མཆོག་ནས་ད་ལྟ་རྒྱལ་མཆོག་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོ་མཆོག་ལ་ཡང་འཇིགས་བྱེད་ལྷ་13མ་དང་། ཨ་ནི་འཇིགས་བྱེད་དཔའ་བོ་གཅིག་པ་ལ་སོགས་པ་ནས་འདི་སོ་སོ་སོའི་དབང་ཆེན་གྱི་སྟ་གོན་རེད། དེ་མ་ཡིན་པའི་མགོན་པོ་བར་ཆད་ཀུན་སེལ་དང་འཇམ་དབྱངས་དཀར་པོ་ལ་སོགས་པ་དེ་འདྲའི་གི་བཀའ་ཆོས་མང་པོ་ཅིག་འབུལ་བཞེས་གནང་ཤག་ད་དེ་ནས་དགུང་ལོ་8ལ་ཕེབས་པའི་སྐབས་ལ་1765ལོ་ལ་པཎ་ཆེན་རིན་པོ་ཆེ་ཡང་གཙང་ནས་མར་ལྷ་སར་མར་ཕེབས་བྱས་ལྷ་ལྡན་གཙུག་ལག་ཁང་གི་ང་ཚོ་རྟེན་གཙོ་ཇོ་བོ་ཤཱཀྱ་མུ་ནེའི་དྲུང་ལ་ཡང་ཨ་ནི་རྒྱལ་མཆོག་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོ་ལ་ཡང་དགེ་ཚུལ་གྱི་སྡོམ་པ་འབུལ་བཞེས་གནང་ཤག་ད་དགེ་ཚུལ་གྱི་སྡོམ་པ་འབུལ་བཞེས་གནང་གྲུབ་པའི་རྗེས་ལ་ཡང་རྒྱལ་མཆོག་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོ་དགུང་ལོ་8ལ་ཕེབས་ཀྱི་ཡོད་པ་ཡིན་ཙང་། ད་ང་ཚོ་ནང་དོན་རིག་པའི་གཞུང་ཟེར་ནས་མི་འདུག་གཞུང་ཆེན་བཀའ་པོད་ལྔའི་ནང་ལོགས་ནས་ད་ཐོག་མར་རིགས་ལམ་ནས་དབུ་ཚུགས་བྱས། ཨ་ནི་གཞུང་ཆེན་ཁག་ལ་གསན་བསམ་སློབ་གཉེར་གནང་ཡ་རེད། དེ་ནང་བཞིན་གྱི་དགུང་ལོ་8ལ་ཕེབས་པའི་སྐབས་ལ་ཡང་ཨ་ནི་ད་དགེ་འདུན་ཁྲི་ཕྲག་མང་པོ་ཚོགས་པའི་དབུས་ལ་ཡང་ཨ་ནི་བླ་མ་མཆོད་པའི་བཤད་ལུང་གི་གསུང་ཆོས་གནང་ཤག་ད་དེ་རྒྱལ་བ་སྐུ་ཕྲེང་བརྒྱད་པའི་གསུང་ཆོས་གནང་བ་ཐོག་མ་དེ་རེད། སྐབས་དེ་དུས་ད་དགུང་ལོ་8མ་གཏོགས་ཕེབས་ཡོད་མ་རེད། ཡིན་པ་ཡིན་ནའི་དེ་འདྲའི་གི་གསུང་ཆོས་གནང་དུས་སྐབས་དེ་དུས་ཀྱི་གསུང་ཆོས་ཞུ་མཁན་གྲས་ལ་ཡོད་པའི་ང་ཚོ་སེར་སྐྱ་མང་ཚོགས་ཁྲི་ཕྲག་མང་པོ་ཡོད་རེད། དེ་ཚོའི་དཀྱིལ་ལ་ཡང་ཅིག་སྐུ་གནས་ཧ་ཅང་གི་ཕྲ་བོ་ཡིན་པ་ཡིན་ནའི་མདོ་སྔགས་ཀྱི་ཟབ་གནད་ཐོག་ལ་ཡང་ཐོགས་མེད་དུ་གསུང་ཆོས་སྩལ་ཐུབ་པ་བྱུང་བ་ཡིན་ཙང་། འོ་ད་དེ་འདྲས་སྩལ་ཐུབ་པ་དེ་འཕགས་པ་འཇིག་རྟེན་དབང་ཕྱུག་གང་ལྟར་མིའི་རྣམ་པར་བྱོན་པ་དེ་འདྲས་ཀྱི་གནང་ཐུབ་པ་མ་གཏོགས་ད་ག་གི་མི་རང་ག་བས་ཡོང་གི་མ་རེད་ཟེར་གི་ལབ་ཡ་ཅིག་གང་ལྟར་མདོར་བསྡུས་པ་ཡིན་ན་སྐབས་དེ་དུས་ཀྱི་སེར་སྐྱ་མང་ཚོགས་ཚོ་འདི་ཅིག་ག་རེ་ཟེར་དགོས་རེད། དད་པ་ཧ་ཅང་གི་ཤུགས་ཆེན་པོ་དང་ཡིད་ཆེས་ངེས་རྙེད་ཡོང་ཡ་འདི་འདྲས་ཀྱི་གནས་ཚུལ་དེ་འདྲ་བྱུང་ཡོད་ལགས། ལགས་སོ། བྱས་ཙང་ད་རྒྱལ་མཆོག་སྐུ་ཕྲེང་བརྒྱད་པ་སྐུ་ན་ཆུང་ཆུང་ཞེ་པོ་ཅིག་ལས་ཕེབས་མེད་པ་ཡིན་ནའི་ད་ལྟ་གོང་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ངོ་སྤྲོད་གནང་བ་ནང་བཞིན་གྱི་ད་དམིགས་བསལ་གསུང་ཆོས་གནང་ཡ་ད་དེ་འདྲས་ཅིག་གནང་བ་ཡིན་ས་རེད་ལ། ད་དེ་ནས་རིམ་པས་བྱས་བྱས་ཨ་ནི་ཡང་དགེ་སློང་གི་སྡོམ་པ་བཞེས་གནང་ཡ་དང་ཆོས་འཁོར་བསྐོར་གནང་ཡ་ད་དེ་གས་ད་མུ་མཐུད་རིམ་པས་འདུག་སེ་མཛད་པ་བསྐྱངས་གནང་བ་ཅིག་ཆགས་ཀྱི་ཡོད་དུས་ནི་དགུང་ལོ་13ནས་བྱས་ཡང་དགུང་ལོ་17བར་གྱི་མཛད་པ་དེ་གས་ཡང་རིམ་པས་མུ་མཐུད་ངོ་སྤྲོད་གནང་རོགས་གནང་། ལགས་སོ་ལགས་རེད། ད་འདི་ནས་དགུང་ལོ་13ལ་ཕེབས་པའི་སྐབས་ལ། སྤྱི་ལོ་བྱས་པ་ཡིན་ན་1770ཐམ་པའི་ལོ་ལ་འཁེལ་གྱི་ཡོད་རེད། སྐབས་དེ་དུས་པཎ་ཆེན་སྐུ་ཕྲེང་དྲུག་པ་དཔལ་ལྡན་ཡེ་ཤེས་མཆོག་ནས་ཨ་ནི་ཕོ་བྲང་པོ་ཏཱ་ལ་ལ་ཡང་ཆིབས་བསྒྱུར་གནང་བྱས་ཐོག་མར་རྒྱལ་མཆོག་རྣམ་གཉིས་ཨ་ནི་ཞལ་མཇལ། ཞལ་མཇལ་བའི་ཐོག་ལ་ཡང་ཉི་མ་ལྔའི་རིང་ག་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་འཇམ་དབྱངས་ཀྱི་ཆོས་སྐོར་གསན་གནང་ཡ་རེད། དེའི་དྲུང་ནས་ཨ་ནི་ད་ལྟ་དགུང་ལོ་14ལ་ཕེབས་པའི་སྐབས་ལ་1771ལོ་ལ་ཨ་ནི་གདན་ས་དཔལ་ལྡན་འབྲས་སྤུངས་ལ་ཡ་སྙན་ངག་དང་དེ་ནང་བཞིན་གྱི་ནང་དོན་རིག་པའི་ད་མཚན་ཉིད་ཀྱི་གཞུང་ལ་ཡ་བརྩི་བཞག་ལ་སོགས་པ་དེ་ཚོ་གསན་གནང་། ཨ་ནི་གསན་པ་ཙམ་མ་ཟད་ཨ་ནི་ག་རེ་ཟེར་ར་ང་ཚོ་ཆོས་ར་ལ་ཆིབས་བསྒྱུར་གནང་བྱས་རྩོད་ར་གནང་བཞིན་པ་དེ་འདྲའི་སྐབས་ལ་ཡིན་དུས་ད་རྦད་དེ་དགོངས་པའི་ཀློང་རུ་རྡོལ་བྱས། དེ་འདྲས་ཀྱི་ད་མཁྱེན་པ་ལ་ཡང་ཕུལ་དུ་བྱུང་བ་དེ་འདྲས་བྱུང་བ་རེད། དེའི་རྗེས་ལ་ཡང་ཨ་ནི་སྐབས་དེ་དུས་བོད་གངས་ཅན་གྱི་ལྗོངས་ཀྱི་ད་ཆབ་སྲིད་སྐྱོང་མཁན་གཙོ་བོ་དེ་འདན་མ་རྒྱལ་ཚབ་ཆགས་ཀྱི་ཡོད་རེད། འདན་མ་རྒྱལ་ཚབ་ལ་ཡང་རྒྱལ་མཆོག་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོ་མཆོག་ནས་ བཀའ་མངགས་གནང་བ་ནང་བཞིན་གྱི་བསམ་ཡས་གཙུག་ལག་ཁང་འདི་ད་ལོ་མང་པོ་ཕྱིན་པ་ཡིན་ཙང་དེ་འདྲས་ཀྱི་གོག་རོལ་ལ་བརྟེན་ནས་ཨ་ནི་ཞིག་གསོ་གསར་སྐྲུན་གནང་ཡག་རེད། དེ་ནང་བཞིན་གྱི་མཆོད་རྫས་དང་མཆོད་མེ་ལ་སོགས་པ་དེ་འདྲས་ཉམས་པ་དང་ཚང་མ་ལོ་ཅིག་སོར་ཆུད་ཡག་གི་ག་རེ་ཟེར་རེད། ཕྱག་ལས་དེ་འདྲས་གནང་ཤག་དེ་ནང་བཞིན་དགུང་ལོ་17ལ་ཕེབས་པའི་སྐབས་ལ་1774ལོ་ལ་འཁེལ་གྱི་ཡོད་རེད། སྐབས་དེ་དུས་ང་ཚོ་ཡོངས་གྲགས་ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན། ཚེ་མཆོག་གླིང་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ཞེས་ཞུ་གི་ཡོད་རེད། ཁོ་རང་རྒྱལ་མཆོག་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོའི་ག་རེ་ཟེར་ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་དྲུང་ནས་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ད་ལྟ་ང་ཚོ་རྒྱལ་བ་ཐམས་ཅད་མཁྱེན་པས་བགྲོད་པའི་ད་བྱང་ཆུབ་ལམ་རིམ་ཆེན་མོའི་རྣམ་བཤད་ལ་དུམ་བུ་འདི་འདྲས་གསན་གནང་ཤག་ད་རྒྱལ་མཆོག་སྐུ་ཕྲེང་བརྒྱད་པའི་ཡོངས་འཛིན་གཙོ་བོ་གཅིག་དེ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་དེ་ཆགས་ཀྱི་ཡོད་རེད་ལགས། ལགས། བྱས་ཙང་ད་རྒྱལ་བ་རིན་པོ་ཆེ་ནི་ད་ལྟ་སྔར་རྒྱུན་གཞིར་བཟུང་གི་ཐོག་ནས་འདུག་སེ་ཕེབས་པ་ཡིན་ན་དགུང་ལོ་20ཆོད་གནང་པའི་སྐབས་ལ་ད་ལུགས་གཉིས་ཀྱི་ཐུགས་འགན་བཞེས་གནང་སྲོལ་ཅིག་ཡོད་ས་རེད་དེ། ཡིན་ནའི་ཡང་རྒྱལ་མཆོག་སྐུ་ཕྲེང་བརྒྱད་པ་དགུང་ལོ་20ཆོད་གནང་པའི་སྐབས་ལ་ཨ་ནི་ལུགས་གཉིས་ཀྱི་ཐུགས་འགན་དེ་བཞེས་མ་གནང་པར་སྐབས་དེ་དུས་ཡང་སྲིད་སྐྱོང་གསར་པ་ཅིག་བསྐོ་བཞག་གནང་ཡ་ད་དེ་འདྲས་ཅིག་གནང་ཡོད་ས་རེད་ལ། དེའི་སྐོར་ལ་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་སེ་ཅིག་གནང་ཤག་བཀའ་ཤག་དང་སྐུ་བཅར་སྤྱི་ཁྱབ་མཁན་པོ་གདན་སའི་ཁག་གཞུང་ཞབས་སེར་སྐྱ་སྤྱི་འབྲེལ་ནས་ད་ཆ་རྒྱལ་བ་རིན་པོ་ཆེ་དགུང་གྲངས་20ར་ཕེབས་ཟིན་པའི་ལུགས་གཉིས་ཀྱི་ཐུགས་འགན་སྐྱེད་བཞེས་ཡོད་པ་ཞིག་གསོལ་ཡང་ས། རྒྱལ་བ་རིན་པོ་ཆེ་འདི་ག་སོ་རྒྱལ་བ་འཇམ་དཔལ་རྒྱ་མཚོ་འདི་ལུགས་གཉིས་ཀྱི་ཐུགས་འགན་བཞེས་མི་དགོས་རྩོམ་པོའི་རོ་ཅིག་གནང་ཤག་དེ་ཁྱེད་ཚ་དགུང་ལོ་20ཕེབས་ཡོད་དེ་ཐུགས་འགན་བཞེས་མ་བཞེས་པ་ཅན་ད་ཡང་འདི་གསུང་དགོས་ཡོད་རེད། གསན་བསམ་གྱི་འཕྲོ་གནང་རྒྱུ་ཡིན། ད་ལྟ་ཕྱག་དཔེ་ཅིག་དང་གཟིགས་སྐྱོར་བསྡད་ཡོད། རེ་ཞིག་ཐུགས་འགན་སྐྱེད་བཞེས་ཐུབ་མིན་ཞེས་བཀའ་བཞེས་མ་ཐོབ་པས་ཚང་མར་མིག་ཚོར་གྱི་རྒྱུད་སྟོད་མཁན་ཟུར་ཚ་རྡོར་བ་ངག་དབང་ཚུལ་ཁྲིམས་འདི་འདི་རེད། ད་གིན་ཞུས་བྱུང་ང་། ཚ་རྡོར་རེད། འདི་ད་མཚོ་སྨོན་གླིང་རྒྱལ་ཐོག་དང་པོ་འདི་རེད། ཁོང་ཨ་ནི་ད་རྒྱལ་བ་བསྐོས་པ་རེད། ཁོང་འདི་རེད་ཁ་སོར་བའི་ངག་དབང་ཚུལ་ཁྲིམས་ད་ཁོང་ལྷ་ས་ལ་སློབ་གཉེར་ཡག་པོ་གནང་འདི་གཏོང་གནང་ཅིག་རེད། རྒྱ་ནག་ལ་ཆོས་འཕེལ་ལ་གཏོང་། ཆོས་སློབ་དགེ་རྒན་ལ་གཏོང་གནང་མཁན་གཅིག་རེད། ཨ་ནི་རྒྱ་ནག་ནས་ཡར་སྐད་གཏོང་གནང་རྗེས་ཁོང་ཚ་རྡོར་རེད། འདི་ཨ་ནི་རྒྱལ་ཚབ་བསྐོ་བཞག་གནང་རེད། འདི་འཇམ་པོ་ཞེ་པོ་ཅིག་ཡོད་རེད་ཁོང་། རྒྱ་ནག་ཆོས་འཕེལ་བཞུགས་ཡོད་པ་གདན་ཞུ་དང་འབྲེལ་བའི་ནུ་མི་ཧན་གྱི་མཚན་གནས་བཅས། ད་དེ་ནུ་མི་ཧན་གྱི་མཚན་གནས་གནང་རེད། མཚན་གནས་བཅས་སྲིད་སྐྱོང་དུ་བསྐོ་བཞག་གི་བཞུགས་ཡུལ་དམིགས་བསལ་མེད་གཤིས་སྲིད་སྐྱོང་ཏཱ་ལའི་བྷ་དུར་གྱི་བཞུགས་ཡུལ་དགའ་ལྡན་ཁང་གསར་དུ་འབུལ་གནང་མཛད། དེ་འདི་ཚང་དགའ་ལྡན་ཁང་གསར་དེ་ཏཱ་ལའི་བྷ་དུར་གཤེགས་ཏེ་ཨ་ནི་ཁོང་བཞུགས་ས་དེ་མེད་ཙང་དེ་བཞུགས་རེད། དེའི་རྗེས་སུ་མཚོ་སྨོན་གླིང་དུ་བཞུགས་པའི་མཚོ་སྨོན་གླིང་རྒྱལ་ཐོག་དང་པོ་དེ་ཡིན་ཟེར། འདི་ནས་ཨ་ནི་ཁོང་དགའ་ལྡན་ཁང་གསར་ནས་མཚོ་སྨོན་གླིང་ལ་བཞུགས་ནས་ཨ་ནི་མཚོ་སྨོན་གླིང་རྒྱལ་ཐོག་ཟེར་མཁན་ད་དང་པོ་དེ་འདི་རེད། སྲིད་སྐྱོང་འདི་ནི་འཁྲུངས་ཡུལ་མདོ་སྨད་ཨ་མདོ་ཅོ་ནེ་ཁུལ་ནས་ཡིན་ཅིང་དབུས་སུ་གྲྭ་རྒྱུན་ལ་ཕེབས་ནས་སེར་སྨད་ཚ་རྡོར་ཁང་ཚན་ལ་ཞུགས་ཏེ་གདན་སའི་སློབ་གཉེར་མཐར་སོན་གྱིས་རྒྱུད་སྟོད་དུ་ཕེབས། རིམ་བཞིན་བླ་མ་དབུ་མཛད་དང་མཁན་པོ་གནང་བ་ཚ་རྡོར་མཁན་པོ་ཞེས་ཞུ། རྗེས་སུ་བཞུགས་གནས་ནས་པེ་ཅིན་ཆོས་སློབ་ཏུ་གཏོང་གནང་མཛད་དེ་པེ་ཅིན་དུ་བཞུགས་རིང་ལྕང་སྐྱ་ཧུ་ཐོག་ཐུ་ཡེ་ཤེས་བསྟན་པའི་སྒྲོན་མེ་དང་ཐུགས་སྣང་སྐྱེ་བས་དེའི་མཐུ་ལ་བརྟེན་ནས་མན་ཇུ་གོང་མ་ཆན་ལུང་གིས་ཀྱང་གཟིགས་པ་ཆེན་པོ་ཡོད་ཚོད་འདུག་ཅེས། ཁོང་སྲིད་སྐྱོང་གནང་བར་ལྷ་སར་སྤྱི་ལོ་1777མེ་བྱ་ཟླ་བ་བདུན་པའི་ཚེས་5ཉིན་ཕེབས་འབྱོར་གནང་སྐབས་སྔར་རྒྱུན་དང་མི་འདྲ་བའི་ལྷ་སའི་མི་མང་ཁྲི་ཕྲག་མང་པོས་མཇལ་ཁ་དང་། ལྟ་མི་འདུས་པ་དེ་སྔོན་རྒྱུད་པའི་དགེ་བཤེས་གྲྭ་རྐྱང་བྱས་ནས་གློ་བུར་གྲྭ་རྐྱང་ཞིག་ནས་གློ་བུར་བོད་ཀྱི་སྲིད་སྐྱོང་དུ་ཕེབས་པས་མི་མང་རྣམས་ཧ་ལས་པ་ལྟ་བུ་བྱས་ནས་ལྟ་བར་ཡོང་བ་རེད་ཅེས་ཁོ་རང་གི་རྣམ་ཐར་ནང་ལ་གསལ་གྱི་ཡོད་ས། རྗེས་སུ་ཁོང་གིས་སྲིད་སྐྱོང་དགའ་ལྡན་ཁྲི་པ་ཡང་གནང་སྟེ་རྒྱལ་ཚབ་ཁྲི་རིན་པོ་ཆེ་ཞུ་བ་རེད། སྐབས་དེའི་དུས་བཀའ་བློན་དགའ་འཁྱིལ་བ་གུང་པཎྜི་ཏ་བཀའ་བློན་ཀུན་དགའ་བསྟན་འཛིན། ཀུན་དགའ་བསྟན་འཛིན་ཐོན་པ་སྲིད་ཞི་དབང་འདུས་མདོ་མཁར་བསོད་ནམས་དབང་རྒྱལ་བཅས་ཡིན་ས། ད་དེའི་སྐབས་དེའི་བཀའ་བློན་དེ་ག་དེ་རེད། ལོ། རྒྱལ་བ་རིན་པོ་ཆེ་དགུང་ལོ་20ཆོད་གནང་དུས་ཏག་ཏག་ནི་1777གྱི་ལོ་དེ་ཆགས་ཀྱི་ཡོད་ས་རེད་ལ། དེ་ནས་རིམ་པས་ནི་ཡང་དགེ་སློང་གི་སྡོམ་པ་བཞེས་གནང་ཡ་དང་ནི། མུ་མཐུད་བྱས་གསན་བསམ་སློབ་གཉེར་གནང་ཡ་དང་ནི་ཆོས་འཁོར་བསྐོར་གནང་ཡ་མཛད་པ་ཡང་རྒྱ་ཆེན་པོ་ཅིག་གིས་བསྐྱངས་གནང་ཡོད་རེད་བ། ཨོ་ད་ག་རེད་ལགས། ད་ལྟ་དགུང་ལོ་20ལ་ཕེབས་པ། 1777ལོ་ལ་ད་ལྟ་ཡོངས་འཛིན་གཙོ་བོ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་མཁན་པོ་གནང་། ཨ་ནི་སྐབས་དེ་དུས་དགའ་ལྡན་ཁྲི་པ་ཟུར་པ་ངག་དབང་ཆོས་གྲགས་ཀྱིས་ལས་ཀྱི་སློབ་དཔོན་གནང་། ཨ་ནི་ཡོངས་འཛིན་བློ་བཟང་ཆོས་འཕེལ་གྱིས་གསང་འདུས་སྡེ་པའི་སློབ་དཔོན་གནང་བྱས་གང་ལྟར་དགེ་འདུན་གྲངས་ཚང་བའི་དབུས་ལ་ཡ། ཨ་ནི་ད་ང་ཚོ་དགེ་སློང་གི་སྡོམ་པ་བཞེས་གནང་བ་རེད། ཨ་ནི་དགེ་སློང་གི་སྡོམ་པ་བཞེས་གྲུབ་པའི་རྗེས་ལ་ཡ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐུ་མདུན་ནས། ད་ལྟ་ཁྱུང་ནག་གི་རྗེས་གནང་ལ་སོགས་པ་མདོ་དང་སྔགས་ཀྱི་ཟབ་ཆོས་དེ་འདྲའི་མང་པོ་ཅིག་གསན་པ་གནང་ཤག་དེའི་རྗེས་ལ་འདི་ལྷོ་གནས་དང་རྭ་སྒྲེང་དང་ཡངས་པ་ཅན་ལ་སོགས་པ་ཡུལ་གྲུ་ཁག་མང་པོ་ཅིག་ལ་ཡང་གནས་གཟིགས་ལ་ཕེབས། དེ་དང་མཉམ་དུ་ང་ཚོ་མང་ཚོགས་ཚོ་ལ་ཡང་ཅིག་ག་སུ་ར་ང་ཚོ་ད་ཆོས་སྲིད་ལུགས་གཉིས་ཀྱི་དེ་འདྲའི་གི་བསླབ་བྱ་གནང་ཡ་ལ་སོགས་པ་དེ་འདྲའི་མང་པོ་ཅིག་གནང་ཤག་དེ་ནས་དགུང་ལོ་21ལ་ཕེབས་པའི་སྐབས་ལ། 1778ལོ་ལ་འཁེལ་ཡོད་རེད། སྐབས་དེ་དུས་ཨ་ནི་ང་ཚོ་གདན་ས་གསུམ་གྱི་ནང་ནས་ད་རི་བོ་ཆེ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ལ་ཡང་ཆིབས་བསྒྱུར་གནང་། སྐབས་དེ་དུས་ཀྱི་དགའ་ལྡན་གྱི་ འདུས་ཚོགས་ཀྱི་དབུས་ལ་ཡ་དྲང་ངེས་རྣམ་འབྱེད་དཀའ་འགྲེལ་གྱི་གནད་ལ་ཡ་ཅིག་བགྲོ་གླེང་ཡུན་རིང་པོ་ཅིག་གནང་བ་རེད། དེའི་རྗེས་ལ་ཨ་ནི་ང་ཚོ་ད་ལྷོ་ཁའི་ད་ལྟ་ཆོས་འཁོར་རྒྱལ་དང་འོལ་ཁ་དང་ཁྲ་འབྲུག་དང་བསམ་ཡས་དང་ལྷོ་ཁ་གོང་དཀར་ལ་སོགས་པ་དེ་ཚོའི་ལུང་པ་མང་པོ་ཅིག་ལ་ཡ་ལྷོ་ནས་ལ་གཙོ་གནས་གཟིགས་ཆིབས་བསྒྱུར་གནང་ནས་ཨ་ནི་མང་ཚོགས་སོ་སོ་ལ་ཡ་ཆོས་ཀྱི་འཁོར་ལོ་བསྐོར་གནང་ཡ་དང་ཨ་ནི་བཀའ་སློབ་ལམ་སྟོན་གནང་ཡ་དང་མཇལ་ཁ་གནང་ཡ་ལ་སོགས་པ་དེ་འདྲའི་གི་མཛད་པ་རྒྱ་ཆེན་པོ་ཅིག་བསྐྱངས་གནང་ཤག་དེ་ནས་དགུང་ལོ་22ལ་ཕེབས་པའི་ད་ལྟ་1779ལོ་ལ། ང་ཚོ་ཚོགས་མཆོད་ཆེན་མོ་བྱས་ད་རྒྱལ་མཆོག་སྐུ་ཕྲེང་ལྔ་པ་ཆེན་པོ་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ་ཡང་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོས་རྒྱལ་མཆོག་ལྔ་པ་ཆེན་པོའི་ད་དགོངས་རྫོགས་མཆོད་འབུལ་གྱི་ཆེད་དུ་ཚོགས་མཆོད་སེར་ཕྲེང་དང་ཚོགས་མཆོད་ཆེན་མོ་འདི་གཉིས་གསར་འཛུགས་གནང་བ་རེད། སྐབས་དེ་དུས་ད་ཚོགས་མཆོད་སེར་ཕྲེང་སྐབས་ཀྱི་ང་ཚོ་གོས་སྐུ་མང་པོ་ཅིག་གསར་བཞེངས་གནང་ཡོད་པ་ཡིན་ཙང་ད་གོས་སྐུ་དེ་ཚོ་རྒྱལ་མཆོག་སྐུ་ཕྲེང་ལྔ་པ་ནས་དྲུག་པ་བདུན་པ་བརྒྱད་པ་ཟེར་དུས་སྐུ་ཕྲེང་བཞི་ཙམ་ཕྱིན་པ་ཡིན་ཙང་འོ་དེ་ཚོའི་ད་ཆུ་ཚད་ལ་སོགས་པ་ལོ་མང་པོ་ཕྱིན་པས་ད་དེའི་སའི་དབང་གིས་རྒྱལ་མཆོག་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོའི་སྐབས་ལ་ཨ་ནི་བདེ་མོ་ད་ལྟ་ནུ་མི་ཧ་ལ་ཡ་ཅིག་གསར་བཟོ་བྱས་ཀྱི་དེ་བཀོད་མངགས་གནང་ཡ་ལ་སོགས་པ་དེ་ཚོའི་ཉམས་གསོ་གནང་ཤག་དེ་ནང་བཞིན་གྱི་པཎ་ཆེན་ད་ལྟ་དཔལ་ལྡན་ཡེ་ཤེས་མཆོག་ཨ་ནི་རྒྱ་ནག་ལ་མར་ཆིབས་བསྒྱུར་གནང་ཡ་གི་མཛད་འཆར་ཅིག་ཡོད་རེད། དེ་ཡིན་དུས་དེ་ལ་བརྟེན་ནས་ཨ་ནི་པཎ་ཆེན་རིན་པོ་ཆེ་རྒྱ་ནག་ཕེབས་པའི་སྐབས་ལ་ཨ་ནི་ཡངས་པ་ཅན་ལ་ཕར་ཕེབས་ནས་ཕེབས་ལམ་ལ་ཡ་མཇལ་ཁ་ཞུས་ནས་སྐབས་དེ་དུས་ཡང་བཀའ་གདམས་བུ་ཆོས་ཀྱི་ལྗགས་ལུང་དེ་འདྲས་གསན་པ་གནང་ཤག་ཨ་ནི་དེའི་རྗེས་ལ། ང་ཚོ་བྱང་གི་རྭ་སྒྲེང་ལ་ཡང་གནས་གཟིགས་ལ་ཕེབས་བྱས། ཨ་ནི་རྭ་སྒྲེང་དགོན་པའི་ད་ལྟ་ཆོས་རའི་བཞུགས་ཁྲི་ལ་ཡང་ཞབས་སོར་འཁོད་ནས་ཡང་མང་ཚོགས་ཚོ་ལ་ཡང་ཆོས་འབྲེལ་ལ་སོགས་པ་དེ་འདྲས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་དེ་འདྲས་བསྐྱངས་གནང་བ་རེད་ལགས། ལགས། བྱས་ཙང་ད་རྒྱལ་མཆོག་སྐུ་ཕྲེང་བརྒྱད་པའི་མཛད་པ་འདུག་སེ་མར་ངོ་སྤྲོད་ཞུ་བའི་བརྒྱུད་རིམ་ནང་ཡིན་ནའི་ཆོས་འཁོར་བསྐོར་གནང་ཡ་ད་འདི་གས་རྒྱ་ཆེན་པོ་ཅིག་གནང་ཡོད་ས་རེད་ལ། ད་འདི་ནས་ད་དགུང་ལོ་20ཕེབས་པའི་སྐབས་ལ་དངོས་གནས་བྱས་ན་ལུགས་གཉིས་ཀྱི་ཐུགས་འགན་འདི་བཞེས་གནང་ཡ་ཡིན་ནའི་ཡང་སྐབས་དེ་དུས་ལུགས་གཉིས་ཀྱི་ཐུགས་འགན་བཞེས་མ་གནང་བར་སྲིད་སྐྱོང་གསར་པ་ཅིག་གི་བསྐོ་བཞག་གནང་བ་དང་ནི་དེ་འདྲ་ཅིག་བྱུང་ཡོད་ལ། ད་དེའི་རྗེས་ལ་ནི་རྒྱལ་བ་རིན་པོ་ཆེ་ནས་ལུགས་གཉིས་ཀྱི་ཐུགས་འགན་བཞེས་གནང་བ་དང་ནི་ད་ག་ནང་བཞིན་ད་དམིགས་བསལ་རྟེན་གསུམ་བཞེངས་སྐྲུན་གནང་ཡ་ད་དེ་འདྲས་ཀྱི་ད་མཛད་པ་རྒྱ་ཆེན་པོ་ཅིག་གི་བསྐྱངས་གནང་ཡོད་དུས་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡིན་ནའི་ཡང་ལུགས་གཉིས་ཀྱི་ཐུགས་འགན་བཞེས་གནང་པའི་སྐོར་ལ་ངོ་སྤྲོད་འདུག་ཅིག་གནང་ཤག་ད་གོང་ས་མཆོག་གསན་བསམ་གྲུབ་པར་བརྟེན་བོད་ལྗོངས་ལྷ་མིའི་སྤྱི་མགྲིན་ནས་གསོལ་བ་བཏབ་པ་ལོ་དེ་ཟླ་བ་6པའི་ཚེས་1ཉིན་རྒྱལ་དབང་མཆོག་ནས་ལུགས་གཉིས་ཀྱི་ཐུགས་འགན་བཞེས་གནང་མཛད་རུང་རྒྱུན་དུ་ཆོས་ཕྱོགས་ཁོ་ན་ཉམས་བཞེས་གནང་དགོས་ལ་བརྟེན་ཨ་ནི་ཁྲི་ཆེན་ནུ་མའི་ཕྱག་རོགས་ཞབས་ཞུ་ལྟ་བུ་ཞུ། རྒྱལ་བ་རིན་པོ་ཆེ་འཇམ་དཔལ་རྒྱ་མཚོ་དེ་ལུགས་གཉིས་ཀྱི་ཐུགས་འགན་བསྐྱེད་པ་རེད་དེ། ཕྱག་རོགས་པས་རྟག་པར་རེ་ཞིག་རྒྱལ་ཚབ་ཅིག་ཉག་ཉག་ལ་བཞུགས་པ་རེད། རྒྱལ་བ་འདི་བྱས་ཙང་མཚོ་སྨན་གླིང་དེ་དགོངས་པ་མ་ཞུས་པ་བྱས་ནས་ཕྱག་རོགས་རང་འཇགས་ལ་ཉར་བཞུགས་པ་རེད། དེ་གའི་ལོ་རྗེས་མ་སྐྱིད་གྲོང་བསམ་གཏན་གླིང་ནས་མཁས་ཤིང་གྲུབ་པའི་དབང་ཕྱུག་དཀའ་ཆེན་ཡེ་ཤེས་རྒྱལ་མཚན་གདན་ཞུས་ཀྱིས་ཡོངས་འཛིན་བསྐོ་བཞག་གནང་ཟེར། དཀའ་ཆེན་ཡེ་ཤེས་རྒྱལ་མཚན་ཡོངས་འཛིན་བསྐོ་བཞག་གནང་བ་རེད། པེ་ཅིན་ནས་མན་ཇུ་གོང་མས་ལུགས་གཉིས་ཐུགས་འགན་བཞེས་པའི་ལེགས་འབུལ་ཞུ་མི་སྐུ་ཚབ་ཨམ་བན་དང་གསེར་སྲང་70ལས་གྲུབ་པའི་པང་ལེབ་17ལ་མཇལ་སའི་ཡི་གེ་བཟོ་འགོད་ཀྱི་མན་ཇུ་རྒྱ་ཡིག་སོག་ཡིག་བོད་ཡིག་བཞི་སྦྱར་དུ་ནུབ་ཕྱོགས་སུ་རྒྱལ་བའི་ཞིང་གི་རྒྱལ་དབང་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་བདག་པོ་ཐམས་ཅད་མཁྱེན་པ་རྡོ་རྗེ་འཆང་ཏཱ་ལའི་བླ་མ་ཞེས་པའི་མཇལ་ས་འབུལ་མི་འབྱོར་བ་མ་ཟད། རྒྱལ་ཁབ་ཡོངས་ནས་ལེགས་འབུལ་ཞུ་མི་མི་སྣ་དག་ཀྱང་འབྱོར་བ་རེད། ད་འདིའི་སྐབས་དུ་རྒྱལ་བ་འཇམ་དཔལ་རྒྱ་མཚོས་ལུགས་གཉིས་ཀྱི་ཐུགས་འགན་བཞེས་ཙང་མི་སྣ་ཡང་གོང་མས་ཅིག་མཇལ་ས་ཟེར་རེད། ད་དེ་ཚོ་ཁོང་ཚོའི་འབུལ་ཡག་གི་ལམ་རབ་ཅིག་ཡིན་པ་འདྲ། རྟག་པར་རེ་ཞིག་ཟེར་བ་རེད། ང་ཚོས་མཇལ་ས་ཕུལ་གསེར་ཐམ་ཕུལ་བ་དེ་ཨ་ནི་བས་ང་ཚོ་བོད་རྒྱ་ཁོངས་ཡིན་ཟེར་བ་རེད་དེ། མཇལ་ས་གསེར་ཐམ་འདི་ཚོའི་ཚིག་དག་ཡག་པོ་ཅིག་དགོངས་བཞེས་གནང་ནས་ཚིག་འདི་ཚོའི་ནང་ནས་བས་བོད་རྒྱ་ཁོངས་ཡིན་པའི་རྣམ་པ་ཙང་བསྟན་ཡོད་མ་རེད། ཁོ་ཙང་ཁོ་རང་ཚོའི་མཆོད་ཡོན་གྱི་ཆེ་བསྟོད་ཁོ་རང་མ་གཏོགས་ཅིག་འདི་ཙང་ནས་ཡོད་མ་རེད། ཐམས་ཅད་མཁྱེན་པ་རྡོ་རྗེ་འཆང་ཏཱ་ལའི་བླ་མ་ཞེས་མཇལ་ས་འབུལ་མི་འབྱོར་བ་མ་ཟད། རྒྱལ་ཁབ་ཡོངས་ནས་ཀྱི་ལེགས་འབུལ་ཞུ་མི་དག་ཀྱང་ལེགས་འབུལ་ཞུ་མི་མི་སྣ་དག་ཀྱང་འབྱོར་ས། ཆུ་ཡོས་1783གྱི་ལོར་མདོ་སྟོད་སྨན་བླ་དེ་བཞིན་རྒྱ་བོད་ཀྱི་ས་མཚམས་དགོན་སྡེ་གལ་གནད་ཆེ་བའི་བཞུགས་གནས་ནས་སྔ་ཕྱིར་ཆོས་གཞིས་དང་ཁྲལ་ཆད་སོགས་བདག་རྐྱེན་ཆེ་བ་གནང་བ་དེ་ལྟར་ཡང་ད་ལམ་སྤྲུལ་སྐུ་འདི་བ་ས་ད་སྨན་བླའི་སྤྲུལ་པའི་སྐུ་དེ་འབྲས་སྤུངས་ལ་སློབ་གཉེར་ཕེབས་ཡོད་རེད། བྱས་ཙང་སྤྲུལ་སྐུ་དེ་མར་ཐོན་པའི་སྒང་ལ་ད་འདི་གནང་གི་ཡོད་རེད། ག་སོ་རེད། གཞུང་གི་བའི་གོ་ས་ཅིག་དང་གནང་ནས་ད་མི་མང་ས་མཚམས་ཀྱི་གཞུང་གཉེར་བླ་མ་སོང་ཙང་ད་ལྟ་སྨན་བླ་རྒྱལ་པོ་སྨན་བླ་རྒྱལ་པོ་ཟེར་དེ་རེད། འདི་ཚོ་གང་ལོག་ལ་བོད་གཞུང་གོ་ས་ཡོད་པ་ཞེ་དྲག་རེད། བྱས་ཙང་འདི་ཚོའི་འདི་འདུག་བ། སྨན་བླ་དེ་བཞིན་རྒྱ་བོད་ཀྱི་ས་མཚམས་དགོན་སྡེ་གལ་གནད་ཆེ་བའི་བཞུགས་གནས་ནས་སྔ་ཕྱིར་ཆོས་གཞིས་དང་ཁྲལ་ཆག་སོགས་བདག་རྐྱེན་གནང་བ་དེ་ལྟར་ཡང་ད་ལམ་སྤྲུལ་སྐུ་འདི་པ་སློབ་གཉེར་ཟིན་ཏེ་ས་གནས་སུ་འགྲོ་རྒྱུའི་ཐོན་ཆག་སྐབས། པཎ་ཞྭ་སྣ་རིང་གིས་མཚོན་བླ་ཆས་རྟ་སྒ་སྒ་འཁོར་རྟ་དར་འབོག་ཆག་བཅས་ཆོ་ལོ་གཟེངས་བསྟོད་དང་། རང་ཁོངས་སྡེ་དགོན་ཚང་མར་བྱམས་སྐྱོང་འཚོ་ཚིས་གང་ཅིའི་ཐོག་རྒྱལ་བསྟན་མཚན་ལ་གུས་འདུད་དགོས་པའི་བཀའ་སློབ་སྩལ་ས། ད་འདི་ཚོ་གལ་ཆེན་པོ་རེད། ས་མཚམས་ལ་ཡོད་མཁན་དེ་ད་ག་རེ་བཤད་ཀྱི་ཡོད་ན་མེད་ན་དེ་ཚོ་གང་ག་ལོག་བོད་པའི་ཁོངས་དང་འབྲེལ་བསྡད་པ་ཅིག་ད་གསལ་ཐག་ཆོད་ཡོད་རེད། ད་དེ་ཚོ་ཡིག་ཆ་ཁོ་རའི་ཐོག་ནས་གསལ་ཐག་ཆོད་ཡོད་རེད། ལགས། ད་ད་ལྟ་ཡང་ང་ཚོའི་གསན་མཁན་རྣམ་པ་ཚོས་གསན་བཞིན་པ་འདི་རྒྱལ་བ་རིམ་བྱོན་གྱི་སྐུ་ཚེའི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས། ད་རིང་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོ་མཆོག་གི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་བཞིན་པ་ཡིན་ལ། རྒྱལ་མཆོག་ནི་སྐུ་ཕྲེང་བརྒྱད་པའི་སྐུ་དུས་ལ་ད་བོད་ནང་ལོགས་ལ་གནས་ཚུལ་ཆེ་ཤོས་གཅིག་དེ་གོར་ཁ་དང་བོད་པའི་ནི་དམག་དེ་ཆགས་ཀྱི་ཡོད་རེད་ལ། ནི་ཐོག་མར་ཡང་གཅིག་གོར་ཁ་དང་བོད་དབར་ལ་ནི་ཆིངས་ཡིག་བཞག་ཡ་དང་། དེ་ནས་རིམ་པས་ཅིག་གནས་ཚུལ་གཅིག་མཚམས་བཞག་པ་ཡིན་ནའི་མུ་མཐུད་ཡང་རྗེས་ལ་གོར་དམག་ནི་ཕོན་ཆེན་པོ་ཅིག་སླེབས་ཡ་དང་། དེ་འདྲས་ཀྱི་ད་རྙོག་ཟིང་གི་དུས་ཚོད་ཅིག་ཆགས་ཀྱི་ཡོད་ལ། ཐོག་མར་ཡང་བོད་ཀྱི་ཊམ་ཀ་དེ་རྒྱལ་མཆོག་སྐུ་ཕྲེང་བརྒྱད་པའི་སྐབས་ལ་ཐོག་མར་འགྲེམས་སྤེལ་གནང་པ་ཅིག་གི་ཆགས་ཀྱི་ཡོད་རེད། ད་བྱས་ཙང་ཡང་འདི་གས་ཀྱི་ད་འབྲེལ་ཡོད་ཀྱི་གནས་ཚུལ་དང་ནི་རྒྱལ་བ་རིན་པོ་ཆེ་ནས་ཡང་ཆོས་འཁོར་བསྐོར་གནང་པ། ད་དེ་མིན་གྱི་མཛད་པ་ཁག་ཅིག་བསྐྱངས་གནང་ཡོད་དུས་ནི་ང་ཚོ་ལེ་ཚན་ནང་ལོགས་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན་ལ། ད་དེ་རིང་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ནི་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་གི་སློབ་སྤྱི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་གདན་འདྲེན་ཞུས་ཡོད་ལ། ནི་སྐུ་ཞབས་ནས་ང་ཚོ་རྒྱལ་མཆོག་སྐུ་ཕྲེང་བརྒྱད་པའི་མཛད་པ་རྣམ་ཐར་མུ་མཐུད་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ལགས། ད་རྒྱལ་བ་རིན་པོ་ཆེ་ནས་སྐབས་དེ་དུས་ལུགས་གཉིས་ཀྱི་ཐུགས་འགན་བཞེས་གནང་པའི་སྐབས་ལ་དགུང་ལོ་24་ཕེབས་ཀྱི་ཡོད་ཟེར་བ། རེད། འདི་སྐུ་ངོ་ཚེ་དཀར་པོ་དབང་ཕྱུག་བདེ་ལེགས་ལགས་གསུངས་པ་ནང་བཞིན་རེད། ད་སྔོན་རྒྱལ་མཆོག་སྐུ་ཕྲེང་གོང་མ་ཚོའི་མཛད་པ་རྣམ་ཐར་བཤད་བྱས་པ་ཡིན་ན་དགུང་ལོ་20་ལ་ཡང་ལུགས་གཉིས་ཀྱི་ཐུགས་འགན་བཞེས་དགོས་ཀྱི་ཡོད་རེད། ཡིན་པས་ན་རྒྱལ་མཆོག་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོ་ད་གསན་བསམ་སློབ་གཉེར་ལ་དེ་རྒྱས་ཀྱི་མཇུག་གྲུབ་རྒྱུ་ཡིན་པ་ཡིན་ཙང་། ཨ་ནི་དགུང་ལོ་24་ལ་མ་གཏོགས་ལུགས་གཉིས་ཆབ་སྲིད་ཐུགས་འགན་འདི་བཞེས་གནང་ཡོད་མ། 1781་ལོའི་ཟླ་བ་6་པའི་ཚེས་པ་1་ཉིན་མོ་དེ། རྒྱལ་མཆོག་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོ་མཆོག་གིས་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་ཡོངས་རྫོགས་བཞེས་གནང་བ་རེད། ད་ལུགས་གཉིས་ཆབ་སྲིད་ཐུགས་འགན་ཡོངས་རྫོགས་བཞེས་གནང་བ་རེད་དེ། ད་ཅི་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བསྟན་འཛིན་ལགས་གསུངས་པ་ནང་བཞིན་རེད། ད་རྒྱུན་དུ་རྒྱལ་མཆོག་འཇམ་དཔལ་རྒྱ་མཚོས་སྤྱིར་བཏང་གི་ཆོས་ཕྱོགས་ཀྱི་ཉམས་བཞེས་ལ་ཡང་ཧ་ཅང་གི་ཅིག་ཐུགས་གཞོལ་ཏེ་ཤུགས་ཆེན་པོ་ཡིན་པ་ཡིན་ཙང་། ཨ་ནི་ཆབ་སྲིད་སྐྱོང་མཁན་ལ་ཡང་གཙོ་བོ་སྲིད་སྐྱོང་ཁྲི་ཆེན་ནུ་མའི་ཕྱག་རོགས་ཞབས་ཞུ་ལ་ཡང་ཨ་ནི་སྔས་མ་ནང་བཞིན་བྱས་ནས་ག་ཚོད་རེད་ཅིག་ནས་མཉམ་དུ་ཡོད་ཡོད་པ་ཅིག་རེད། དེའི་ཐོག་ལ་ཡང་ཨ་ནི་ལོ་དེ་ལ་ཡང་ཨ་ནི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་ཅི་གོང་ལ་ཞུས་པ་ནང་བཞིན་ཚོགས་ཆེན་ཆེན་མོའི་ཆོས་མཛད་གསར་བཟོ་གནང་ཡ་གནང་ཟིན་པ་ཡིན་པ་ཡིན་ཙང་། དེའི་རབ་གནས་ལ་སོགས་པ་དོན་ཚན་རྒྱལ་མཆོག་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོ་རང་ཉིད་ཀྱིས་གལ་ཆེན་པོའི་ཐོག་ནས་གནང་བ་རེད། དེ་ནས་དགུང་ལོ་25་ལ་ཕེབས་པའི་སྐབས་ལ། 1782་ལོ་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་རྒྱལ་མཆོག་སྐུ་ཕྲེང་བརྒྱད་པའི་ད་ཡོངས་འཛིན་གཙོ་བོ་དེ་ཡོངས་འཛིན་དཀའ་ཆེན་ཡེ་ཤེས་རྒྱལ་མཚན་ཆགས་ཀྱི་ཡོད་རེད་དེ། ད་ལྟ་ལོ་འདི་ལ་ཡང་རྒྱལ་མཆོག་འཇམ་དཔལ་རྒྱ་མཚོ་ཡོངས་འཛིན་ལ་ད་དངོས་སུ་བསྐོ་བཞག་གནང་བ་རེད། དེ་ནས་ལོ་དེ་ལ་ཡང་རྒྱལ་བ་འཇམ་དཔལ་རྒྱ་མཚོས་ད་ལྟ་ཕོ་བྲང་པོ་ཏ་ལའི་ཚེ་དཔག་ལྷ་ཁང་གི་ད་ཚེ་དཔག་མེད་1000་ཡོད་པ་དེ་འདྲས་ཀྱི་སྐུ་སྟོང་སྐུ་གཅིག་གསར་བཞེངས་གནང་བ་རེད། དེ་ནས་ལོ་དེ་ལ་ཡང་རྒྱལ་མཆོག་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོས་ད་དགུན་གྱི་འཁེལ་གྱི་ཡོད་པ་ཡིན་ཙང་། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ད་རྒྱལ་ཁབ་ཁག་གི་རྫོང་གཞིས་ལ་ཡང་ང་ཚོ་ད་ནག་ཅན་བཙོན་པ་རེད། དེ་ནས་ཡང་འགའ་ཤས་ཅིག་མཐའ་ཕུད་བཏང་ཟེར་བ་ང་ཚོ་རྒྱང་ཕུད་བཏང་ཡས་ཉེས་པ་ཅན་གྱི་ང་ཚོ་ད་བཙོན་པ་དེ་འདྲའི་ཆ་ཚང་ལོ་ཅིག་ག་རེ་ཟེར་རེད། བཙོན་གྲོལ་དང་ད་མི་གཅིག་སྲོག་གི་སྦྱིན་པ་བཏང་གནང་ཡ་ལ་སོགས་པ་དེ་འདྲས་བཏང་གནང་བ་རེད། དེ་ནས་དགུང་ལོ་26་ལ་ཕེབས་པའི་སྐབས་ལ་1783་ལོ་ལ་རྒྱལ་མཆོག་འཇམ་དཔལ་རྒྱ་མཚོས་ལྷ་ལྡན་གཙུག་ལག་ཁང་ལ་ཡང་ཉམས་གསོ་ཧ་ཅང་གི་ཤུགས་ཆེན་པོ་གནང་བ་རེད། དེ་ནང་བཞིན་གྱི་བར་སྐོར་ཁ་ནང་བསྟན་ནང་ལོགས་ལ་ད་ང་ཚོ་མཛད་བརྒྱ་དཔག་བསམ་འཁྲི་ཤིང་གི་ལྡེབས་རིས་སྔས་མ་བྲིས་པ་དེ་ཚོ་མང་པོ་ཅིག་ད་ལོ་མང་པོ་ཕྱིན་པ་ཡིན་ཙང་། བྲིས་སའི་དབང་གིས་ཉམས་ཆག་ཕྱིན་པ་ཡིན་ཙང་། དེ་ཚོའི་ལྡེབས་རིས་ཆ་ཚང་ཅིག་རྒྱལ་མཆོག་འཇམ་དཔལ་རྒྱ་མཚོའི་སྐབས་ལ་ཡང་གསར་བྲིས་གནང་། དེ་ནས་དགུང་ལོ་27་ལ་ཕེབས་པའི་སྐབས་ལ་ད་ལྟ་1784་ལོ་ལ་ང་ཚོ་ནོར་གླིང་སྐལ་བཟང་ཕོ་བྲང་། ད་ནོར་བུ་གླིང་གའི་ཐོག་མའི་དབུ་ཚུགས་ཡས་དེ་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་སྐབས་ལ་ཡང་ཨ་ནི་དབུ་ཚུགས། ཨ་ནི་དེའི་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་བཞུགས་གནས་ལ་ཡང་ཕོ་བྲང་བཞེངས་པ་ཡིན་ཙང་། རྒྱལ་མཆོག་སྐལ་བཟང་རྒྱ་མཚོའི་མཚན་ནས་ཁྲལ་ནས་ཨ་ནི་སྐལ་བཟང་ཕོ་བྲང་ཟེར་ཏེ་ཐོག་མར་བཞེངས་པ་རེད། ད་དེའི་རྗེས་ལ་ཡང་ཨ་ནི་རྒྱལ་མཆོག་འཇམ་དཔལ་རྒྱ་མཚོའི་སྐབས་ལ་དངོས་སུ་1784་ལོ་ནས་ཨ་ནི་ད་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་མིའི་ཆབ་ཞུགས་མཛད་ས་ཡིན་པ་ཡིན་ཙང་། དེ་འདྲས་གནང་བྱས། དེ་ནས་བྱས་པ་ཅིག་ད་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་སྐུ་ཕྲེང་རྗེས་མ་རིམ་པའི་སྐབས་ལ་ཡང་ཨ་ནི་དབྱར་ཁ་ནོར་བུ་གླིང་ག་ལ་ཡང་རྒྱུན་དུ་བཞུགས་ནས་ཆབ་ཞུགས་དང་། དེ་འདྲས་ཀྱི་ཐོག་ནས་ཨ་ནི་ནོར་བུ་གླིང་ག་ད་ལྟའི་བར་དུ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་སྐབས་ལ་ཡང་ཕོ་བྲང་རྒྱ་སྐྱེད་གནང་ནས་ད་ལྟའི་རྒྱ་ཁྱོན་འདི་གྲུབ་གནང་བ་དེ་འདྲས་ཆགས་པ་རེད་ལགས། ལགས། ཏག་ཏག་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡང་ནོར་གླིང་ཕོ་བྲང་གསར་སྐྲུན་གནང་བ་དང་དེ་གས་ཀྱི་སྐོར་ལ་ངོ་སྤྲོད་ཏོག་ཙམ་ཅིག་གནང་ཤག། དེ་ནས་རྒྱལ་དབང་སྐུ་ཕྲེང་གོང་མ་རྣམས་ནས་སྟོན་མཚམས་བདུད་རྩི་སྨན་ཆུའི་ཕྱག་བཞེས་ཆིབས་བསྒྱུར་གནང་ཡུལ་རྩེ་ཕོ་བྲང་ཆེན་པོ་ནས་མལ་ལེ་2་ཙམ་གྱི་ནུབ་ཕྱོགས་སུ་ནོར་བུ་གླིང་ག་ཞེས་པའི་ཆ་གུར་བསྐྲུན། ད་འདི་རེད། ག་སོ་རེད་པས། རྒྱལ་བ་སྐལ་བཟང་རྒྱ་མཚོའི་སྐབས་ལ་ནོར་བུ་གླིང་ག་དེ་བཙུགས་པ་རེད་ཟེར། ཚང་མས་ཟེར་གྱི་ཡོད་རེད་དེ། འདི་རྩ་ནས་བཙུགས་གནང་མི་འདུག། རྒྱལ་བ་འཇམ་དཔལ་སྒང་ལ་བཙུགས་གནང་ཤག་ནོར་བུ་གླིང་ག་དེ། རྒྱལ་བ་འཇམ་དཔལ་སྐབས་ལ་ཨ་ནི་རྒྱལ་བ་འཇམ་དཔལ་དེ་སྐུ་གཟུགས་གཅོང་པོ་ཅིག་ཡོད་འདྲ། ཆབ་ཚན་རུ་འདི་ལས་ཆུ་ན་ཨ་ནི་ཨེམ་ཆིས་རྟག་པར་རེ་ཞིག་ཆབ་བཞེས་གནང་ཡ་དེ་ཆུ་དེ་དྲོད་འཇམ་རབ་ཅིག་གི་འདམ་ཆུ་དེ་འདི་བཏང་དགོས་རེད། སྐུ་གཟུགས་ལ་འཕྲོད་པ་ཡོད་རེད། ཨེམ་ཆི་ཞུས་ནས་ཨ་ནི་ནོར་བུ་གླིང་གའི་མི་གའི་ཨ་ནི་ཆབ་རྫིང་ཆུང་ཆུང་བཟོས་ཏེ་དབུ་གུར་སྤུབས་ནས་དང་པོ་ཆབ་བཞེས་འདུག་སེ་གནང་གི་ཡོད་རེད། ཨ་ནི་འདིའི་རྗེས་མ་དེ་སྐལ་བཟང་ཕོ་བྲང་ཟེར་ཆུང་ཆུང་ཞིག་བསྐྱོན། ཨ་ནི་འདི་རིམ་པས་རིམ་པས་རྒྱ་སྐྱེད་གནང་གི་རེད། ནོར་བུ་གླིང་ག་འདི་དང་པོ་དེ་རྒྱལ་བ་འཇམ་དཔལ་རྒྱ་མཚོའི་སྒང་ནས་འདི་གནང་གི་རེད། ནོར་བུ་གླིང་ད་ནོར་བུ་གླིང་གའི་དབྱིབས་རབ་དེ་གང་ག་ངས་ཅིག་རོབ་ཙམ་རབ་ཅིག་བྲིས་བཞག་ཡོད། འདི་ངས་མ་ལྗགས་ཀློག་ཞུ་མ་གཏོགས་ཅིག་ཤེས་འདི་ཞུ་མི་དགོས་ཅིག་རྒྱལ་བ་འཇམ་དཔལ་གྱི་སྒང་ལ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། ཨ་ནི་རིམ་པས་རིམ་པས་རྒྱ་ཆེ་རུ་ཕྱིན། ཨ་ནི་མཐའ་མ་ད་ལྟ་བར་དུ་འདི་འདྲ་ཅིག་ཡོད་ཟེར་རབ་ཅིག་ནོར་བུ་གླིང་གའི་དབྱིབས་བསྟན་པ་རབ་ཅིག་འདི་ན་འདི་བྲིས་བཞག་ཡོད། རྒྱལ་དབང་སྐུ་ཕྲེང་གོང་མ་རྣམས་ནས་སྟོན་མཚམས་བདུད་རྩི་སྨན་ཆུ་ཆབ་བཞེས་སུ་ཆིབས་བསྒྱུར་གནང་ཡུལ་རྩེ་ཕོ་བྲང་ཆེན་པོ་ནས་མལ་ལེ་2་ཙམ་གྱི་ནུབ་ཕྱོགས་སུ་ནོར་བུ་གླིང་ག་ཞེས་པ་ཆབ་བཞེས་སྐབས་དབུ་གུར་མགྲོན་ཡུལ་དང་ཆབ་རྫིང་ཙམ་ལས་སྤྲོས་རྒྱས་གང་ཡང་མེད་རུང་ཤིང་འབྲུག་1784་ལོར་སྐལ་བཟང་ཕོ་བྲང་གསར་བཞེངས་ཀྱི་ཆབ་ཞུགས་མཛད་སྒོ་རྒྱ་ཆེ་གནང་བ་དེ་ནས་བཟུང་སྐུ་ཕྲེང་རྗེས་མ་རིམ་བྱོན་དབྱར་ཚོགས་ཕལ་ཆེར་རྒྱུན་བཞུགས་མཛད་དེ་རིམ་པས་རིམ་པས་རྒྱ་སྐྱེད་གནང་སྟེ་ཤིན་ཏུ་རྒྱ་ཆེ་བའི་ལྕགས་རི་ཕྱི་ནང་གཉིས་ཡོད། ལོ། དེ་ཡིན་དུས་རྒྱལ་མཆོག་སྐུ་ཕྲེང་བརྒྱད་པའི་སྐུ་དུས་ལ་ནི་རྒྱལ་བ་རིན་པོ་ཆེ་གིས་ད་དབྱར་ཁའི་ཕོ་བྲང་ནི་ནོར་བུ་གླིང་ག་འདི་འདུག་སེ་གསར་བཞེངས་ཅིག་གནང་ཡོད་ས་རེད་ལ། ད་སྐབས་དེ་དུས་ཀྱི་གནས་སྟངས་ཀྱི་ཐོག་ནས་ཞུས་པ་ཡིན་ན་སྐབས་དེ་དུས་ནི་ཡང་པཎ་ཆེན་རིན་པོ་ཆེ་རྒྱ་ནག་གོང་མའི་ཡང་གདན་ཞུས་ལྟར་ནི་རྒྱ་ནག་ལ་མར་ཕེབས་ཡ་ད་དེ་འདྲས་ཅིག་གནང་ཡོད་རེད་ལ། ད་ཡིན་ནའི་པཎ་ཆེན་རིན་པོ་ཆེ་ད་བོད་ལ་ཡ་ནི་ཕྱིར་ཕེབས་གནང་མ་ཐུབ་པ་སྐབས་དེ་དུས་ཡིན་པ་ཡིན་ན་མན་ཇུ་དེ་ཆགས་ཀྱི་ཡོད་རེད། རྒྱ་ནག་གི་མན་ཇུ་གོང་མའི་གདན་ཞུས་ལྟར་མར་ཕེབས་ཡ་དང་ནི་དེ་ནས་ད་རྒྱ་ནག་རང་ལ་ད་དགོངས་པ་ཆོས་དབྱིངས་སུ་ཕེབས་པའི་འདྲས་ཀྱི་གནས་ཚུལ་དེ་འདྲས་ཅིག་བྱུང་ཡོད་རེད་ལ། ད་དེའི་རྗེས་ལ་ནི་ཡང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་ནི་ཡང་སྲིད་ངོས་འཛིན་གནང་ཡ་དང་དེ་མིན་ད་ཚེ་མཆོག་གླིང་གི་དགོན་པ་ཕྱག་བཏབ་གནང་ཡ་དེ་འདྲས་ཀྱི་མཛད་པ་ཁག་ཅིག་གི་བསྐྱངས་གནང་ཡོད་དུས། ད་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཐོག་ནས་ཞུས་པ་ཡིན་ནའི་ལས་བོད་ནང་ལོགས་ལ་ཡང་གཅིག་གི་གོར་ཁའི་དམག་སླེབས་ཡ་གི་བརྡབ་གསིག་བྱུང་ཡ་དང་རྒྱ་ཨམ་བན་གྱིས་ད་བོད་ནང་ལོགས་ལ་ཡང་གོར་ཁའི་དམག་ལ་རྒྱབ་སྐྱོར་གྱི་ཚུལ་ནས་ནི་རྒྱ་ཨམ་བན་མང་པོ་ཅིག་སླེབས་ཡ་དེ་འདྲས་ཀྱི་ད་ཡང་སྤྱི་ཚོགས་རྒྱབ་ལྗོངས་དེ་ལས་ད་སྐབས་དེ་དུས་ཡང་ཟང་ཟིང་ཆེ་ཁག་ཅིག་ཆགས་ཀྱི་ལ། ད་ཡིན་ནའི་ཡང་སྐབས་དེ་དུས་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་གནང་ཡ་དང་དེ་གས་ཀྱི་ད་མཛད་པ་ནས་བྱས་མུ་མཐུད་ནི་སྐུ་ཞབས་ནས་ང་ཚོ་ངོ་སྤྲོད་གནང་རོགས་གནང་། ལགས་སོ། ད་སྒྲོལ་དཀར་ལགས་ཀྱིས་བཀའ་འདྲི་གནང་བ་ནང་བཞིན་རེད། ད་རྒྱལ་མཆོག་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོ་དགུང་ལོ་28་ལ་ཕེབས་པའི་སྐབས་ལ་ད་སྤྱི་ལོ་1785་ལོ་ལ་ཨ་ནི་གཙང་གི་གདན་ས་བཀྲ་ཤིས་ལྷུན་པོ་ལ་ཡ་ཆིབས་བསྒྱུར་གནང་། ཨ་ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་དྲུག་པ་པཎ་ཆེན་དཔལ་ལྡན་ཡེ་ཤེས་ད་ཅི་གོང་ལ་ངོ་སྤྲོད་གནང་བ་ནང་བཞིན་དགོངས་པ་མྱ་ངན་ལས་འདས་པ་ཡིན་ཙང་ད་དེའི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་སྐུ་འཁྲུངས་ནས་ཨ་ནི་དབུ་སྐྲ་གཙུག་ཕུད་བཞེས་ནས་མཚན་ལ་ཡ་རྗེ་བཙུན་བློ་བཟང་བསྟན་པའི་ཉི་མ་ཕྱོགས་ལས་རྣམ་པར་རྒྱལ་བའི་དཔལ་བཟང་པོ་ཟེར་ཏེ་རྒྱལ་མཆོག་འཇམ་དཔལ་རྒྱ་མཚོས་གསོལ་ནས་གང་ལྟར་མདོར་བསྡུས་པ་ཡིན་ན། པཎ་ཆེན་སྐུ་ཕྲེང་བདུན་པ་པཎ་ཆེན་བསྟན་པའི་ཉི་མའི་ཨ་ནི་ཡང་སྲིད་ངོས་འཛིན་གནང་ཡ་དང་ཨ་ནི་མཚན་གསོལ་ཡ་དང་དབུ་སྐྲ་གཙུག་ཕུད་བཞེས་ལ་སོགས་པ་དེ་འདྲས་གནང་བ་རེད། དེ་ནང་བཞིན་གྱི་ཨ་ནི་ད་ལྟ་པཎ་ཆེན་རིན་པོ་ཆེ་མཆོག་སྤྲུལ་རིན་པོ་ཆེ་ལ་ཡ་དགེ་བསྙེན་གྱི་སྡོམ་པ་བསླབ་སྟོན་གནང་ཡ་ལ་སོགས་པ་དེ་འདྲས་ཀྱི་མཛད་པ་བསྐྱངས་གནང་ཡོད་རེད། དེ་ནས་དགུང་ལོ་30་ལ་ཕེབས་པའི་སྐབས་ལ། 1787་ལོའི་ཟླ་བ་དྲུག་པའི་ནང་ལོགས་ལ་ད་ཞྭ་དམར་རིན་པོ་ཆེ་གི་ད་གཡོག་པོའི་གྲས་ཀརྨ་མཆོག་སྦྱིན་ལ་སོགས་པ་དེ་ནས་མི་འགའ་ཤས་ཀྱིས་ད་ང་ཚོ་ག་རེ་ཟེར་རེད། ས་མིག་རྒྱུས་ཡོད་དང་ལམ་རྒྱུས་དེ་འདྲས་བྱས་ནས་བོད་དང་ད་བལ་པོའི་ས་མཚམས་ཁོངས་གཏོགས་ནས་ད་ང་ཚོ་བོད་ལ་ཆ་བཞག་པ་ཡིན་ན་གཉའ་ནང་དང་རོང་ཤར་དང་སྐྱིད་གྲོང་ལ་སོགས་པའི་དེ་འདྲའི་གི་ས་མཚམས་ཁག་གསུམ་ནས་གུ་གེའི་དམག་མིས་དམག་རྒྱབ་བྱས་ཚུར་གློ་བུར་ལ་ཡང་ང་ཚོ་བོད་ལ་ཡང་བཙན་འཛུལ་བྱས་པ་རེད། ལོང་། དེ་ནས་དགུང་ལོ་30། ལོང་། ལོང་། ཏག་ཏག་ཡང་དེའི་མཚམས་དེ་དེ་ཅིག་ངོ་སྤྲོད་ཞུས་ན་བསམ་བྱུང་། ད་པཎ་ཆེན་རིན་པོ་ཆེ་ནི་གི་ཡང་སྲིད་ངོས་འཛིན་གནང་བ་དང་ནི་སྐབས་དེ་དུས་ཡིན་ནའི་ད་རྒྱ་ཨམ་བན་འདི་བོད་ནང་སླེབས་བསྡད་ཡོད་རེད། རྒྱ་ཨམ་བན་ཐོག་མ་དེ་རྒྱལ་མཆོག་སྐུ་ཕྲེང་བདུན་པའི་སྐབས་ལ་ཨ་ནི་སླེབས་པ་ཅིག་གི་ཆགས་ཀྱི་ཡོད་དུས། ཡང་རྒྱ་ཨམ་བན་གྱི་ཨ་ནི་བོད་ནང་ལོགས་ཀྱི་གནས་སྟངས་དང་འདིའི་སྐོར་ལས་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་སེ་ཅིག་གནང་ཤག་བཀྲ་ཤིས་ལྷུན་པོའི་ཕོ་བྲང་རྒྱལ་མཚན་མཐོན་པོའི་ཞབས་དྲུང་པ་ལས་བྱེད་པ་རྣམས་ནས་པཎ་ཆེན་རིན་པོ་ཆེའི་ཡང་སྲིད་མཆོག་སྤྲུལ་སྐོར་བོད་ལྗོངས་ཡུལ་གྲུ་ཀུན་ཏུ་བྱིས་པ་རྟགས་མཚན་བཟང་རིགས་རྣམས་ཉམས་ཞིབ་བརྟག་དཔྱད་རྩད་གཅོད་བྱས་པའི་དོགས་གནད་ཐོན་རིགས་མཚན་ཤོག་རྣམས་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་དམ་བརྟག་ཞུར་ཕུལ་བའི་ཁོངས་ནས་པ་རྣམས་སྐྱིད་གཤོངས་ཀྱི་འོས་སྤྲུལ་ཐུགས་དམ་བཟང་འབེབས་དང་སྐུའི་ཉེས་ཆད་ལ་ངོས་འཛིན་ཞུས་ཏེ་ཏཱ་ལའི་བླ་མ་རིན་པོ་ཆེ་ནས་རྗེ་བཙུན་བློ་བཟང་དཔལ་ལྡན་བསྟན་པའི་ཉི་མ་ཞེས་མཚན་གསོལ་མཛད། སྐྱབས་མགོན་རྒྱལ་དབང་མཆོག་གི་ཕྱག་རོགས་སྲིད་སྐྱོང་ཚ་མོན་གླིང་ཁྲི་ཆེན་ནུ་མི་ཧན་འདི་ཆོས་སྲིད་ཡོངས་ལ་མཁྱེན་པ་རྒྱས་ཤིང་ལས་དོན་ཆེ་ཆུང་གང་ལ་ཡང་ཐེ་ཚོམ་མེད་པར་འཕྲལ་འཕྲལ་ཐག་ཆོད་པ་དང་རང་བཞིན་གྱིས་དྲང་པོར་སོང་བ། བཀའ་ཤག་གིས་མཚོན་གཞུང་གི་ཞབས་འབྲིང་རྣམས་ཀྱི་བྱ་ཆུང་རྣམ་དབྱེ་ཐོན་ཞིང་རྒྱུན་དུ་བཀའ་བཀྱོན་སོགས་དྲག་ཤུལ་ཆེ་བ། ལྷག་པར་ཁོ་རང་པེ་ཅིང་དུ་བཞུགས་མྱོང་ཐོག་པེ་ཅིང་དུ་བཞུགས་མྱོང་ཟེར་འདི་ཁ་སང་ཐོན་པ་རེད། པེ་ཅིང་ཆོས་སློབ་ལ་བཞུགས་པ་རེད། ཁོང་ བཞུགས་ནས་མི་མང་ག་སོག་རེད། ལྕང་སྐྱ་འདི་རུ་ཅིག་གནང་ཡིན་མི་འདྲ། དགོངས་འགྲེལ་རུ་གནང་རྗེས་མི་མང་གོང་མའི་དཔོན་པོ་དེ་ཚོ་ལས་པ་འདི་ཡོད་པ་ཅིག་རེད། འབྲེལ་བ་ཆེན་པོ་ཡོད་པ་ཅིག་རེད། འདི་འདྲ་སོང་ཙང་ད་མི་མང་བཞུགས་མྱོང་ཡོད་པའི་རྐྱེན་གྱིས་ད་ཡ། བོད་ཀྱི་ནང་ལ་ཨམ་བན་དེ་ཚོ་ལས་ཁོང་གི་པའི་མགོ་གནོན་རུ་བཞུགས་རྐྱང་མ་གཏོགས་ཅིག་ཨམ་བན་དེ་ཚོ་རྩ་ནས་འབུར་འབུར་རུ་བྱེད་བཅུག་གནང་གི་ཡོད་མ་རེད། ད་མི་གའི་པེ་ཅིང་གི་གནས་ལུགས་རུ་གང་ག་མཁྱེན་ཙང་ཁོང་འདི་འདྲ་གནང་གི་ཡོད་རེད། ནང་གི་དཔོན་རིགས་ཆེ་ཁག་རྣམས་དང་འབྲེལ་བ་ཡོད་པའི་སྟབས་ཀྱིས་བོད་ནང་སྡོད་པའི་མན་ཇུའི་ཨམ་བན་གྱིས་གཙོས་ཞི་དྲག་དཔོན་རིགས་རྣམས་སྤྱི་བཏང་གི་མཛད་སྒོ་དང་གཟིགས་མོ་དང་སྤྲོ་སྐྱིད་སོགས་མཐུན་ལམ་ལ་མགྲོན་འབོད་ཙམ་ལས་ས། ད་ཨམ་བན་གྱི་ལས་ཀ་ག་རེ་བྱེད་དགོས་རེད་ཟེར་ན་ལོ་གསར་སྒང་དང་ཨ་ནི་གཟིགས་མོ་ཁག་ལ་གདན་ཞུ་གནང་ནས་ཨམ་བན་དེ་ཚོ་ཡོང་བ་ཙམ་མ་གཏོགས་ཅིག་བོད་ཀྱི་ཆབ་སྲིད་ནང་ལ་ཇུས་གཏོགས་རྩ་ནས་ཡོད་མ་རེད་ཨམ་བན་ལ། ད་འདིའི་སྐབས་ལ་ད་དུང་ད་ལྟ་འདི་ག་སོག་རེད། ཁྲི་རིན་པོ་ཆེ་འདི་སྒང་ལ་ད་དུང་ཡང་དམ་རུ་བཏང་གནང་ནས་ཨམ་བན་ལ་ཇུས་གཏོགས་རྩ་ནས་མེད་པ་བཟོས་བཞག་གནང་བ་རེད། ཆབ་སྲིད་ལ་ཐེ་ཇུས་བྱེད་རྒྱུ་ཕར་བཞག་མི་སེར་ལ་བརྡབ་གསིག་དང་རྒྱས་སྤྲོས་སོགས་གཏན་ནས་བྱེད་ས་མེད་པའི་མཐོང་ཆུང་གཉའ་གནོན་གནང་བས་ཁོང་ཚོའི་ལམ་ཕྱོགས་བཀག་པ་ལྟ་བུ་མཐོང་ནས་ས། ད་ཨམ་བན་འདི་ཚོའི་ལམ་ཁ་བཀག་གི་ཡོད་རེད། ད་གང་ཅི་དངོས་གནས་དྲང་གནས་ཨམ་བན་ཁོས་བོད་ཀྱི་ནང་ལ་ཤུགས་བྱེད་ཡག་གི་ལམ་ཁ་བཀག་གི་ཡོད་རེད། དེ་འདྲ་སོང་ཙང་ཨམ་བན་གྱིས་ཐབས་ཤེས་སྤྲད་ནས། ཐབས་ཤེས་སྤྲད་ནས་མར་རྒྱ་ནག་ལ་མར་ཐབས་ཤེས་སྤྲད། ད་ཁོང་མཚན་ཆེན་པོ་ཅིག་བྱས་ནས་རྒྱ་ནག་ལ་གདན་འདྲེན་ཞུས་ནས་མི་གའི་འཐབ་འཛིང་བླ་མའི་མིང་དེ་ཁྱེར་ནས་གདན་འདྲེན་ཞུས་ན་ཡག་པོ་འདུག་ད་གང་ཅི་དངོས་གནས་དྲང་གནས་བྱས་པའི་སྒང་ལ་ཨམ་བན་གྱིས་ལྷ་སར་སྲིད་སྐྱོང་དེ་ཞུས་པའི་སྒང་ལ་ཨམ་བན་གྱིས་ལམ་ཁ་བཀག་གི་ཡོད་རེད། བྱས་ཙང་ཐབས་ཤེས་སྤྲད་ནས་ད་ཨམ་བན་གྱིས་མི་གའི་རྒྱ་ནག་ལ་ཞུས་ནས་ཁོང་མཚན་ཆེན་པོ་ཅིག་སྤྲད་ནས་ཁོང་གོ་ས་རུ་ཆེན་པོ་ཅིག་སྤྲད་ནས་ཨ་ནི་མར་འདི་ནང་ལ་གདན་འདྲེན་ཞུས་ན་ཡག་པོ་འདུག་ད་འཐབ་འཛིང་བླ་མ་འཐབ་འཛིང་བླ་མ་ཟེར་འདུག་ཨ་ནི་ཆོས་དོན་བླ་མ་ཟེར་འདུག་འདི་འདྲས་ཀྱི་ཐོག་ལ་མར་གདན་འདྲེན་ཞུས་པ་རེད། ལོང་། ད་ཡིན་ནའི་སྐབས་དེ་དུས་ཡང་གོར་ཁའི་དམག་ས་མཚམས་ཁུལ་ལ་སླེབས་ཡག་དང་དེ་འདྲས་ཀྱི་སྤྱི་ཚོགས་ཀྱི་བརྡབ་གསིག་ཅིག་ཡོད་པའི་ཐོག་ལ་ཡང་རྒྱ་ཨམ་བན་གྱི་གནས་སྟངས་དང་མང་པོ་ཅིག་གིས་ད་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་ཕྱོགས་མང་པོའི་ཐེ་ཇུས་བྱེད་ཡག་ད་འདི་གནས་སྟངས་ཅིག་གི་ཆགས་ཀྱི་ཡོད་ས་རེད། ད་ཡིན་ནའི་ལས་མུ་མཐུད་ཡང་རྒྱལ་བ་རིན་པོ་ཆེ་གི་མཛད་པ་ཆ་བཞག་པ་ཡིན་ན་ཡང་དགུང་ལོ་ད་31་ལ་ཕེབས་པའི་སྐབས་ལ་ཡང་མུ་མཐུད་བྱས་ཅིག་གི་དགོན་པ་ཉམས་གསོ་གནང་ཡག་དང་གསར་བཞེངས་གནང་ཡག་མང་པོ་ཅིག་གི་མཛད་པ་ཅིག་གི་བསྐྱངས་གནང་ཡོད་རེད་བ། ཨོ་ད་ག་རེད་ལགས། ད་དགུང་ལོ་31་ལ་ཕེབས་པ། 1788་ལོ་ལ་ཡང་ལྷ་སའི་གཙུག་ལག་ཁང་གི་ད་ཅི་གོང་ལ་ཉམས་གསོ་གནང་བ་དེའི་ཁྲོད་ཀྱི་ཨ་ནི་བར་སྐོར་གྱི་ད་ཞལ་ཕྱི་ལ་བསྟན་པ་དེ་ཚོ་དང་དེ་ནང་བཞིན་ཁྱམས་ར་ཆེན་མོ་དང་སྒོ་མཆོར་གྱི་རྡོ་ཕུག་དང་ཨ་ནི་གསུང་ཆོས་ར་བ་དང་དཀྱིལ་འཁོར་སྡིངས་དང་དེ་ནང་བཞིན་གྱི་བར་ཁང་གི་རྩིག་རྨང་ལ་སོགས་པ་དེ་ཚོའི་ལྡེབས་རིས་རྙིང་པ་དེ་གའི་ཆ་ཚང་གི་གསར་པ་བཞེངས་གནང་བ་རེད། ད་དེ་ནས་དེ་ནང་བཞིན་ང་ཚོ་ལོ་འདི་ལ་ཡ་ཨ་ནི་གོར་ཁ་དང་བོད་པའི་བར་ལ་ང་ཚོ་ད་ས་མཚམས་ཐོག་ནས་དམག་འཁྲུག་བྱུང་བ་ཡིན་ཙང་ཨ་ནི་ང་ཚོ་ད་ལྟ་སྐྱིད་གྲོང་བསམ་གཏན་གླིང་དང་ཨ་ནི་ཤེལ་དཀར་ཆོས་སྡེ་ལ་སོགས་པ་འདི་གས་ད་ང་ཚོ་བོད་དང་བལ་ཡུལ་གྱི་ས་མཚམས་ཀྱི་ད་ལུང་པའི་ནང་ལ་ཡོད་པ་ཡིན་ཙང་འོ་དེ་ཚོ་ལ་ཡང་གོར་ཁའི་དམག་གིས་ཨ་ནི་ཚུར་བཅོམ་པ་ཡིན་ཙང་ཨ་ནི་སྐྱིད་གྲོང་བསམ་གཏན་གླིང་གི་དགེ་འདུན་དང་ཨ་ནི་སྐྱིད་གྲོང་བསམ་གཏན་གླིང་གི་ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ལ་སོགས་པ་ཁོ་རང་ཚོའི་བཞུགས་གནས་ཀྱི་ཆེད་དུ་དམིགས་བསལ་དགོངས་པ་བཞེས་ནས་རྒྱལ་མཆོག་འཇམ་དཔལ་རྒྱ་མཚོས་ཨ་ནི་དགུང་ལོ་33་ལ་ཕེབས་པ་1790་ལོ་ལ་ཨ་ནི་ང་ཚོ་ལྷ་སའི་སྐྱིད་ཆུའི་ཕ་རོལ་ཡོད་པའི་ཁྲི་ཚེ་མཆོག་གླིང་ཟེར་གྱི་ཨོ་ད་དགོན་པ་དེའི་རྟེན་དང་བརྟེན་པ་བཅས་པ་དེ་གས་རྒྱལ་མཆོག་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོས་ཕྱག་བཏབ་གནང་བ་རེད། ལོང་། འདི་གསུང་དུས་ཡང་ད་ལྟ་ང་ཚོས་ཡང་མཚམས་དེ་ནི་སྐབས་དེ་དུས་ད་གོར་ཁའི་དམག་དེ་ནས་བོད་ནང་ལོགས་སླེབས་ཡ་ད་དེའི་དུས་ཡུན་དེ་ནས་རིང་པོ་ཞེ་པོ་ཅིག་གི་ཆགས་ཀྱི་བྱས་ཙང་ཡང་སྐབས་དེ་དུས་ཀྱི་བོད་དང་གོར་ཁའི་ནི་དམག་གི་གནས་སྟངས་དང་སྐབས་དེ་དུས་ཀྱི་ད་སྤྱི་ཚོགས་ཀྱི་གནས་སྟངས་འདི་གའི་གི་ཐོག་ལ་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ཡང་ངོ་སྤྲོད་འདུག་ཅིག་གནང་ཤག་བོད་པའི་སྐུ་ཚབ་དང་གོར་ཁའི་སྐུ་ཚབ་གཉིས་སྐད་ཆ་བཤད་པ་དེ་བར་དེ་ཆིངས་པ་ཚོས་སྐད་ཆ་བཤད་པ་རེད་ད། བཟོ་ལྟ་ཞིག་བཟོ་དགོས་རེད། ལ་ཉག་གཙོ་བཟང་བྱས་ནས་དོན་རྩ་ཆུང་ཆུང་དེ་ཚོ་ཚང་མ་ཨ་ནི་ད་སྐད་ཆ་འདི་ནང་མ་ལོང་ཟེར་བ་རེད། དོན་དག་ཆུང་ཆུང་དེ་གས་དེ་ད་ཟུར་ཚོགས་ཆུང་ཞིག་ཚོགས་འདི་ཨ་ནི་ཕར་ཚུར་ཐག་བཅད་ཤོག་བལ་ཊམ་རྙིང་པ་གཏན་ནས་འགྲོ་རྒྱུ་མ་དགོས་པའི་སྐད་ཆ་དེ་ཤོད་མ་དགོས་པ་བྱས། བལ་ཊམ་གསར་རྙིང་གི་བར་རྫ་ཅིག་ཐང་གཞི་བཟོ་ཐོག་ཟེར་བ་རེད། བོད་སྐོར་ལས་སྒོ་ཚོང་འདུས་དངོས་ཟོག་ཐང་གཞི་བྱེད་ལུགས་དང་། ཤོ་ག་ཁྲལ་ལེན་ལུགས་ཚར་སེལ་ལས་སྐོར་བཅས་དོན་ཚན་ཆུང་བ། ཅུང་ཟད་ཆུང་བ་རྣམས་དེ་སྔོན་གཉའ་ནང་འགྲམ་དུ་བདེ་སྤྱོད་ཡོངས་འཛིན་སྤྲུལ་སྐུ་དང་བཙན་དྲུང་ཞྭ་ལུ་མཁན་པོ་གཙང་བདག་དཔོན་དཔལ་རྩེ་བ་བཅས་ཀྱིས་གོར་བོད་ཆིངས་མཐུན་བྱས་པ་གཞི་བཞག་གི་ཐོག་ནས་ཕར་ཚུར་ཡར་བཅག་དགོས་དེ་ནས་མར་ཕབ་དགོས་དེ་ནས་ག་རེ་བྱས་ནས་འདིའི་རྩ་ནས་བཟོ་འདུག་ཟེར་བ་རེད། ད་རྫོང་ཁའི་བླུ་ཡོན་ཟེར་ཡ་འདི་ད་ཧ་སོམ་ཆེ་ཤོས་དེ་རྫོང་ཁའི་བླུ་ཡོན་འདི་རེད་ཟེར་བ་རེད། ད་རྫོང་ཁའི་བླུ་ཡོན་ཟེར་ཡ་འདི་ཧ་སོམ་ཆེ་བས་སྤྲོད་རྒྱུ་བྱས་ཚེ་གཞུང་ཕྱག་མཛོད་ནས་དེ་ཙམ་ཐོན་པ་དཀའ་ཟེར། གཞུང་གི་ཕྱག་མཛོད་ནས་ད་དངུལ་འདི་ཚོ་བཏོན་ཐུབ་ཡ་ཡོད་མ་རེད། འདི་ཕར་ཚད་ལོ་རེ་རེ་ནང་ལ་ཨ་ནི་དངུལ་ཕོན་ཆེན་པོ་འདི་འདྲ་སྤྲོད་དགོས་དེ་ད་འདི་རྩ་རྣ་བར་འགྲོ་གི་ཡོད་མ་རེད། ད་དུང་ལོ་ལྟར་སྤྲོད་རྒྱུ་ཞེས་པ་འདི་ནི་ཤིན་ཏུ་ནས་དཀའ་རྙོག་ཆེ་བས། མ་སྤྲོད་ཨ་འཐས་བྱས་ན་དཔུང་འཇུག་མཐའ་སྐྱེལ་བྱེད་དགོས་རྒྱུ་ཟེར། ད་སྤྲོད་ཀྱི་མེད་ཟེར་བྱས་ནས་ལབ་པ་ཡིན་ན་དམག་རྒྱག་དགོས་ཀྱི་རེད་ད། དམག་རྒྱག་དགོས་ཀྱི་རེད། མེ་དྲོད་ཨ་འཐས་བྱས་ན་དཔུང་འཇུག་མཐའ་སྐྱེལ་བྱེད་དགོས་རྒྱུ། རྒྱ་དམག་རྣམས་ཀྱིས་དོན་གྱི་རོགས་རམ་བྱེད་ཆེད་ནང་ནས་བློ་རྩེ་མེད་ས། ད་བོད་པས་ནི་རྒྱ་མིས་དམག་རྒྱག་ཡོང་བསམ་པའི་བློས་འཁེལ་དགོས་མ་རེད་ཡ། ད་མཐར་སྐྱེལ་བྱས་ནས་ང་ཚོ་སྤྲུལ་སྐུ་མེད་ཟེར་ག་ཕྱིན་ན་དམག་ཅིག་རྒྱག་དགོས་ཀྱི་རེད། དམག་རྒྱབ་པ་ཡིན་ན་རྒྱ་མིས་ཏན་ཏན་ཅིག་དམག་རྒྱབ་ཨ་ཡོང་ང་ཚོ་བོད་པས་བློས་འཁེལ་དགོས་མ་རེད། རྒྱ་མིས་བློ་རྩེ་མེད་ས། བློ་རྩེ་མེད་པ་དང་། གོང་ས་ཆེན་པོར་ཐད་ཀར་སྙན་ཞུ་ཕུལ་རུང་ཁ་དམག་ལག་རྗེས་ཀྱི་ཞུ་འབྲེལ་མཛད་ཐབས་མི་བདེ་བ་ཡོང་རྒྱུ་ས། ད་རྒྱལ་བ་རིན་པོ་ཆེར་སྙན་སེང་ཞུས་ནས་གནད་དོན་འདི་འདྲ་ཅིག་ལ་ཐུག་ཤག་ག་རེ་བྱས་པ་རེད། རྒྱལ་བ་རིན་པོ་ཆེ་ལ་ཞུས་ན། རྒྱལ་བ་རིན་པོ་ཆེ་ལ་ལག་པ་ཕྱིས་པའི་བཟོ་འདྲ་ཅིག་ལ་འགྲོ། དེ་ལས་རྒྱལ་བ་རིན་པོ་ཆེ་ཡབ་ཅིག་ཡོད་རེད། ཡབ་འདི་འདི་རེད། ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ཡབ་མ་རེད། ཨ་ཁུ་རེད། ཨ་ཁུ་རེད། འདི་བོད་ཀྱི་ནང་ལ་ཡང་ཕྱག་ལས་གནང་ནས་ཤུགས་ཆེན་པོ་ཅིག་ཡོད་རེད། ད་དེའི་བཀའ་སློབ་ཅིག་ཞུས་ན་བསམ་ནས་ཨ་ནི་ནམ་རྒྱུན་གཏམ་བཤད་བཏང་ཡོང་བ་རེད། མིན་ན་ཡ་ད་ག་རེ་བྱས་པ་དགོས་རེད། ད་ག་འདྲས་ཅིག་ལ་ཉན་པ་དགོས་རེད། ད་བཀའ་ལན་འདི་ནང་འདི་འདྲ་གསུང་གི་ཡོད་རེད། རྒྱ་བོད་མཆོད་ཡོན་མཐུན་སྒྲིལ་གཞན་འགྲན་མ་མཆིས་པས་གསུངས་རེད། གཞན་འགྲན་མ་མཆིས་པའི་མཐུ་ལས་རྒྱ་ནག་གོང་མའི་དམག་རོགས་རྒྱ་དམག་སྟོད་ཀྱི་གཏོང་གནང་མཛད་པ་ས། བསོད་ནམས་ལ་བག་ཡོད་ནས་དབང་ཐང་ལ་ཞོལ་མེད་པའི་དཔེ་ལྟར་ས། ད་དམག་མི་ད་ཞེ་དྲག་བཏང་ཡོད་རེད་ཟེར་གོ་རེད། བསོད་ནམས་ལ་བག་ཡོད་ནས་དབང་ཐང་ལ་ཞོལ་མེད་པའི་དཔེ་ལྟར། བོད་འབྱོར་རྒྱ་དཔོན་རྣམས་ནས་གོང་མར་ག་རེ་ཞུ་གི་ཡོད་རུང་ས། ཡང་འདིས་དགྲ་ལ་ཚོན་རྩི་མ་བལྟས་པར་བོད་དབུས་གཙང་ཁམས་གསུམ་ལ་ཡར་འགྲོ་དང་མར་འགྲོ་བྱས་ནས་ས། ད་ལྷས་ཁ་བཀག་པ་དང་འདྲེས་འཕོང་བཀག་པ་གཉིས་གཤིས་ལུགས་མི་གཅིག་པ་ཙམ་ལས་བསད་པ་ཕྱོགས་མཐུན་གྱི་དཔེ་ལྟར། བསད་སྟངས་མི་འདྲ་མ་གཏོགས་ཅིག་གཤིས་ལུགས་གཅིག་པ་རེད་གསུང་གི་ཡོད་རེད། བྱས་ཙང་གོར་ཁས་དགྲ་བྱས་ནས་བོད་པ་གཏོར་འདི་དང་རྒྱ་མིས་ཡར་འགྲོ་མར་འགྲོ་བྱས་ནས་བོད་པ་མེད་པ་བཟོས་པ་དེ་གཉིས་དེ་དོན་དག་གཅིག་པ་རེད་གསུང་གི་ཡོད་རེད། ད་དོན་དག་གཅིག་པ་རེད། གྱོང་རག་ས་དེ་སུ་རེད་ཡོད་རེད། གྱོང་རག་ས་དེ་བོད་པ་རེད་གི། ད་ཕས་ཁ་གསལ་པོ་ཞེ་དྲག་གསུང་གི་ཡོད་རེད། ནས་དབུས་གཙང་ཁམས་གསུམ་དུ་ཡར་འགྲོ་མར་འགྲོ། ཡར་འགྲོ་མར་འགྲོ་བྱས་ནས་ས། ལྷས་ཁ་བཀག་པ་དང་འདྲེས་འཕོང་བཀག་པ་གཉིས་གཤིས་ལུགས་མི་གཅིག་པ་ཙམ་ལས་བསད་པ་ཕྱོགས་མཐུན་གྱི་དཔེ་ལྟར་འགྲོ་ཆས་རྟ་དུད་སོགས་ཀྱི་གཞུང་ཕྱག་མཛོད་དང་མངའ་འབངས་མི་སེར་རྣམས་གཏན་བརླག་ཏུ་འགྲོ་འདུག་པས་ས། ད་ཆ་ཕ་རོལ་པའི་བྱེ་ཟེར་གྱི་བླུ་ཡོན་འབོར་གྱི་དེ་རིགས་འབྲུ་རེ་བྲལ་རུང་རྫོང་གཞིས་ཁག་རེར་དངུལ་ཀྲམ་རྡོ་ཚད་100་རེ་བརྩིས་རྡོ་ཚད་400་ཙམ་ཚུན་སྤྲད་པའི་མཐུན་སྣ་དང་། དེ་མིན་སྤྱི་ཐོག་ཏུ་རྡོ་ཚད་500་ཙམ་སྤྲོད་དགོས་བྱུང་རུང་མ་སྤྲོད་ཀ་མེད་བཅས། དེ་རྩིས་གཞུང་ཕྱག་མཛོད་ཡས་མས་དང་སྦུག་སྒོ་ནས་གར་ཐོན་ཐོག་འཕྲོས་མ་འདུམ་པའི་རིགས་བཀྲ་ཤིས་ལྷུན་པོ་དང་ས་སྐྱ་སོགས་ནས་སྔ་ཕྱི་སྐྱིད་ཐབས་རྣམས་བྱས་ཏེ་དེ་གར་འཕྲལ་སོང་བྱེད་དགོས་བཀའ་ཤག་གི་བཀའ་འབྲེལ་ཡིན་ཁུལ་ཕྱག་བྲིས་འདི་འབྱོར་བྱུང་ཟེར་གྱི་ཡོད་རེད། ད་དེའི་ཁ་ཐུག་དེ་བོད་གཞུང་ད་དངོས་གནས་དྲང་གནས་སྐུ་མཉེལ་པོ་ཞེ་པོ་བྱས་བསྡད་ཡོད་འདྲ། ལོང་། སྐབས་དེ་དུས་ཆ་བཞག་པ་ཡིན་ན་ཡང་གོར་ཁའི་དམག་དེ་ནི་བོད་ཀྱི་ས་མཚམས་ལ་འཛུལ་བའི་སྐབས་ལ་ཡང་རྒྱ་ཨམ་བན་གྱིས་ནི་རྒྱ་ནག་གི་ད་གོང་མ་ཡང་ནི་གོར་ཁའི་དམག་དེ་བོད་ནང་སླེབས་དུས་ནི་དམག་རོགས་འདུག་སེ་བཏང་རོགས་གནང་ཞུས་བྱས་རྗེས་ནི་རྒྱ་ཨམ་བན་གྱི་ཉེན་ཇུས་ཞུ་ནི་རེད། དེ་འདྲ་ཅིག་འོག་ལ་ནི་རྒྱ་དམག་མང་པོ་ཞེ་པོ་ཅིག་སླེབས་ཡོད་ནའི་རྒྱ་དམག་དེ་གས་ཀྱི་འགྲོ་སོང་བཏང་ཡ་དང་ཡིན་ནའི་སྐབས་དེ་དུས་ད་གོར་ཁའི་དམག་ལ་ཁ་གཏད་བཅག་ཡ་ད་དེ་འདྲས་ཀྱི་ནུས་པ་ཅིག་ཐོན་མེད་པ་དང་ནི་དམིགས་བསལ་གྱི་ད་རྒྱ་དམག་མང་པོ་ཅིག་གིས་ད་བོད་ཀྱི་ས་ཁུལ་ནང་ཡར་འགྲོ་མར་འགྲོ་བྱེད་ཡ་དང་འགྲོ་སོང་མང་པོ་ཅིག་བཏང་དུས་ད་ལྟ་གོང་ལ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་བ་ནང་བཞིན་གྱི་སྐབས་དེ་དུས་ད་གཞུང་གི་འགྲོ་སོང་ལ་ཡིན་ནའི་དོ་ཕོག་ཆེན་པོ་ཞེ་པོ་ཅིག་གི་ཕྱིན་པ་དང་ནི། རྒྱ་དམག་བོད་ནང་ལོགས་ལ་རོགས་སྐྱོར་ལ་སླེབས་ཡོད་པ་ཡིན་ནའི་དེ་ཕན་ནུས་ཅིག་གིས་མ་ལྡན་པ་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་ཡོད་ས་རེད། ད་ཡིན་ནའི་དེ་དང་དུས་མཚུངས་ཡང་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་ད་དགུང་ལོ་34་ཕྱིན་གནང་པའི་སྐབས་ལ་ཨ་ནི་བརྟན་བཞུགས་བསྟར་འབུལ་ཞུས་གནང་ཡ་དང་མར་བཀའ་དབང་སྩལ་གནང་ཡ་དེ་འདྲས་ཀྱི་ད་མཛད་པ་དེ་མུ་མཐུད་བསྐྱངས་གནང་བཞིན་པ་ཅིག་ཆགས་ཀྱི་ཡོད་རེད་བ། འོ་ད་ག་རེད་ལགས། ད་དགུང་ལོ་34་ལ་ཕེབས་པ། 1790་ཐམ་པའི་ལོ་ལ་ཡ་ད་ལྟ་ས་སྐྱའི་ཁྲི་ཆེན་རིན་པོ་ཆེ་ནས་ཨ་ནི་གོང་ས་ཆེན་པོ་ད་ལྟ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་མགོན་ལ་ཡ་ཨ་ནི་གདན་འདྲེན་ཞུས་བྱས་བརྟན་བཞུགས་ཕུལ་ཡ་ལ་སོགས་པ་དེ་འདྲས་གནང་བ་རེད། དེ་ནང་བཞིན་གྱི་ད་འཕགས་མཆོག་ཐུགས་རྗེ་ཆེན་པོ་11་ཞལ་གྱི་སྒོ་ནས་ང་ཚོ་བོད་རིགས་མང་ཚོགས་ཚོ་ལ་ཡ་ཨ་ནི་དབང་ཆེན་བསྩལ་གནང་ཡ་ལ་སོགས་པ་དེ་འདྲས་ཀྱི་ཆོས་ཀྱི་འཁོར་ལོ་རྒྱ་ཆེན་པོ་དེ་འདྲས་བསྐོར་གནང་བ་རེད། དེ་ནས་དགུང་ལོ་35་ལ་ཕེབས་པ་1792་ལོ་ལ། ད་ཅི་གོང་ལ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་བོད་གངས་ཅན་གྱི་ལྗོངས་ཀྱི་ང་ཚོ་དངུལ་ཤོག་ཁག་སྐར་མ་ལྔའི་ད་ལྟ་རིན་ཐང་ཅན་གྱི་བོད་ཀྲམ་ཟེར་འདི་གསར་པ་བཟོས་གནང་བྱས་བོད་རྒྱ་ཁྱབ་ཡོངས་ལ་ཡ་འགྲེམས་སྤེལ་གནང་ཡ་གི་མཛད་པ་གཅིག་བསྐྱངས་གནང་བ་རེད། དེ་ནས་ལོ་འདི་ལ་ད་ཅི་ང་ཚོ་གོང་ལ་བཀའ་མོལ་བྱུང་བ་ནང་བཞིན་རེད། ད་ལྟ་རྒྱ་མིའི་དམག་རོགས་རེད། དེ་ནང་བཞིན་བོད་པའི་དམག་མི་ལ་སོགས་པ་ད་ཁོ་མཉམ་དུ་བྱས་ནས་གང་ལྟར་མདོར་བསྡུས་པ་ན་གུར་ཁའི་དམག་མི་ཚུར་བཙན་འཛུལ་བྱས་པ་འདི་ག་ཚང་མ་ལོག་ཕར་མཐར་སྐྲོད་བཏང་ཐུབ་པ་རེད། དེ་ནས་དགུང་ལོ་36་ལ་ཕེབས་པའི་སྐབས་ལ་1793་ལོ་ལ་རྒྱལ་མཆོག་འཇམ་དཔལ་རྒྱ་མཚོའི་ཡོངས་འཛིན་ད་གཙོ་བོ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་དགུང་ལོ་ཧ་ཅང་གི་ བགྲེས་པོ་ཡིན་པ་ཡིན་ཙང་ཨ་ནི་ཡོངས་འཛིན་ནས་དགོངས་ཞུ་གནང་ལ་སོགས་པ་དེའི་གནས་ཚུལ་དེ་དེ་འདྲ་བྱུང་བ་རེད་ལགས། ལགས། བྱས་ཙང་ད་སྐབས་དེ་དུས་ཡང་གོར་ཁའི་དམག་དེ་ཕར་མཐར་སྐྲོད་ཅིག་གི་བཏང་ཐུབ་པ་བྱུང་ཡོད་ནའི་ཡང་དེའི་རྗེས་ལ་མུ་མཐུད་ཡང་གོར་དམག་ཐ་ན་ཨ་ནི་གཞིས་ཀ་རྩེ་བར་དུ་སླེབས་པའི་གནས་ཚུལ་འདི་ཅིག་བྱུང་ཡོད་རེད་ལ། ད་ཡིན་ནའི་ལས་སྐབས་དེ་དུས་གོར་ཁ་དང་བོད་དབར་ལ་ཆིངས་ཡིག་ཅིག་བཞག་ཡ་དང་ཆིངས་ཡིག་དེའི་བར་དུ་ལ་ཨ་ནི་བར་འདུམ་བྱེད་མཁན་དེ་ད་རྒྱ་ཨམ་བན་གྱིས་ཨ་ནི་བར་འདུམ་བྱེད་ཁུལ་བྱས་ཡོད་རེད་ལ། ད་དེའི་ཐོག་ལ་ཡིན་ནའི་ད་ཅི་གོང་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ངོ་སྤྲོད་གནང་སོང་། ཨ་ནི་རྒྱལ་མཆོག་སྐུ་ཕྲེང་བརྒྱད་པའི་སྐབས་ལ་ཚེ་མཆོག་གླིང་དགོན་པ་དེ་ད་ཕྱག་བཏབ་གནང་བ་དང་དེ་གས་ཅིག་གསུང་གི་དེ་གས་ཡང་ཚེ་མཆོག་གླིང་དགོན་པ་ཕྱག་བཏབ་གནང་དགོས་ཡག་གི་རྒྱུ་མཚན་ཅིག་དེ་ཡིན་ནའི་གོར་ཁའི་དམག་དང་འབྲེལ་བ་ཆགས་པ་ཅིག་ཆགས་ཀྱི་ཡོད་ས་རེད་ལ། སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡང་རྗེས་སུ་ད་ཆིངས་འདི་གའི་རྗེས་ལ་ནི་ཞིབ་དཔྱོད་གནང་བ་དང་ཚེ་མཆོག་གླིང་དགོན་པ་གསར་བཞེངས་གནང་བ་འདིའི་སྐོར་ལ་ངོ་སྤྲོད་འདུག་ཅིག་གནང་ཤག་དེ་བོད་པ་དང་ག་སོ་རེད། སིམ་ལའི་ཆིངས་ཡིག་དེ་བོད་པ་དང་དབྱིན་ཇི་བརྒྱབ་པ་རེད་པ། ད་ག་ནང་བཞིན་བོད་པ་དང་གོར་ཁ་གཉིས་བརྒྱབ་བཞག་ན་འགྲིག་གི་ཡོད་རེད་དེ། ཡང་འདི་བརྟན་པོ་ཨེ་འགྱུར་མི་ཡོང་བ་བསམ་ནས་བ་ཚ་ལགས་ལ་རྒྱ་མི་ཡོང་རོགས་བྱས་སོང་། ཡང་བོད་པས་རེ་སྐུལ་བྱས་ནས་རྒྱ་མིའི་དམག་དཔོན་ཚོ་སྐད་བཏང་བཏང་རེད། ད་དེ་བར་དབང་ལ་ཡོང་རོགས་བྱས་སོང་། ད་འདི་སྐྱོན་ཞེ་པོ་ཅིག་བྱས་ཡོད་རེད། ད་བར་དབང་ལ་རྒྱ་མི་ཡོང་བར་ཡིན་ན་མ། ད་དེ་རྒྱ་མི་ཡོང་ན་བརྟན་པ་ཡོང་བ་ཟེར་བ་རེད། ད་བརྟན་པ་ཡོང་ཡག་གི་བསམ་བློ་བཏང་རེད། ཁོས་གཤམ་མཆན་བརྒྱབ་ཡོད་རེད། སྒོམ་ཆེན་མ་རེད། ད་གཤམ་མཆན་འདི་ན་ཚིག་དེ་འདི་འདྲ་ཞིག་བརྒྱབ་བཞག་ཡོད་རེད། གོང་དུ་ཡོད་པའི་ཆིངས་དོན་ལ་ས། བོད་གོར་ཕན་ཚུན་གཉིས་ཀས་སོ་གནས་རྒྱུན་འཁྱོངས་དགོས་པ་དང་ས། སུ་ཐད་ནས་མངགས་འགན་བྱས་ན་རྒྱ་ནག་གཞུང་ནས་མངགས་འགན་བྱེད་མི་མཐར་སྐྲོད་གཏོང་རྒྱུ་ཞེས་དམ་ཕྲུག་བརྒྱབ་ཡོད་རེད་ས། ད་སུས་མ་ཉན་ནས་འདི་ལ་མཐར་སྐྲོད་གཏོང་གི་ཡིན་ཟེར་ཅིག་རྒྱ་མིས་དམ་ཕྲུག་བརྒྱབ་བཞག་ཡོད་རེད། ད་ཆིངས་འདི་དམ་ཕྲུག་འདི་འདི་འདྲ་བརྒྱབ་བཞག་ཡོད་རེད། རྫོང་ཁུལ་བློ་རིན་རྒྱ་དངུལ་རྟ་མིག་པ་དང་སྲོག་བསྡོམས་རྡོ་ཚད་300་ཐམ་པ་འབྱོར་ཉེས་གོར་ཁའི་སྐུ་ཚབ་ལ་རྩིས་སྤྲོད་གནང་། གཉའ་ནང་རོང་ཤག་རྫོང་ཁ་སྐྱིད་རོང་སོགས་ཡོད་པའི་གོར་དམག་ཚང་མ་ཕྱིར་འཐེན་བྱས་ཏེ། རྩིས་ལེན་བྱེད་མི་རྫོང་ཁ་སོ་སོ་ལ་འདི་གནང་བ་རེད། ད་མི་ཇི་ལྟར་བཏང་ན་ཅི་ད་འདི་བ་རེད། གནས་སྐབས་གཅིག་འདི་བ་རེད། རྫོང་ཁ་བློ་ཡོན་འདི་ག་དེ་སྤྲད། ད་ད་ལྟ་རྙོག་དྲ་ཆེ་ཤོས་དེ་བསྡད་ཡོད་རེད། ལོ་ལྟར་རེ་བཞིན་སྤྲོད་ཡག་དེ་ཕྱག་ཞུ་ཡག་དེ་ད་ལྟ་གཞི་ནས་རེད། ཕྱག་ཞུ་ད་སྐུ་ཚབ་མར་བཏང་དགོས་ཡོད་རེད། རྒྱ་དཔོན་རྣམས་ནས་བོད་ཀྱི་ཆིངས་དོན་ཡག་པོ་མ་བྱུང་བར་བར་དབང་དུ་ཨམ་བན་བསྡད་པ་ཐད་ལུས་རྒྱུ་ཚོད་ཧ་ཉིད་རྟོགས་པ་རེད་ཟེར། ད་རྒྱ་མི་འདི་ཚོས་ཆིངས་ཡིག་ཡག་པོ་མ་བྱུང་བ་ཅིག་ཧ་གོ་གི་རེད། དེའི་རྐུབ་དེ་དམ་ཕྲུག་བརྒྱབ་པ་དེ་ད་ནོར་ཤག་བསམ། ད་རྒྱ་མི་ཁོང་ཚོས་ཧ་གོ་བ་རེད། ཧ་གོ་ཙང་ཡང་ཆིངས་ཡིག་དེ་ག་དེ་མར་འཁྱེར་གི་ཡིན། རྒྱ་ནག་ལ་མར་འཁྱེར་གི་ཡིན་ཟེར་བྱས་ནས་ཨ་ནི་ཆིངས་ཡིག་རྐུབ་ཀྱི་ཤོག་གུ་ཕར་ད་ཁོང་ཚོས་རྐུབ་ཀྱི་ཨམ་བན་དམ་ཕྲུག་བརྒྱབ་པའི་ཤོག་གུ་དེ་ག་དེ་ཁོང་ཚོས་ཕར། ད་བོད་གཞུང་གི་ཡིག་ཆའི་ནང་ལ་ཆིངས་ཡིག་བསྟན་རྒྱུ་ཡོད་མ་རེད། ཆིངས་ཡིག་ཁོང་ཚོས་མར་འཁྱེར་ཡོད་རེད། བོད་གཞུང་ཕྱག་ལ་སྐབས་དེའི་དངོས་འབྲེལ་གྱི་ཆིངས་ཡིག་ཡོད་མ་རེད་ཟེར། ད་བོད་གཞུང་ཕྱག་ལ་དངོས་འབྲེལ་གྱི་ཆིངས་ཡིག་རྩ་ནས་ཡོད་མ་རེད། ད་གོར་ཁ་རྒྱལ་ཁང་ནས་ས་གོང་ས་སྐྱབས་མགོན་མཆོད་ཡོན་ལ་རྟེན་ཆས་འབུལ་མི་ཀེབ་ཊན་སྦལ་ས་ཧི་དྷ་མ་ས་ཧིབ་དང་ག་ས་ཤི་རི་ཀ་ཤ་ཨུ་པ་དྷ་ཡ་སོགས་ངོ་གཡོག་40་ཐམ་པ་རྒྱལ་བ་རིན་པོ་ཆེ་ལ་ད་ཆིངས་འདི་ཡག་པོ་བྱུང་ཙང་བཀྲ་ཤིས་བདེ་ལེགས་ཞུ་གར་ཚུར་ཡོང་བ་རེད། ཕར་ཡང་གོར་ཁ་རྒྱལ་ཡོངས་མཐུན་ལམ་རྟེན་ཆས་འབུལ་བ་དང་ཆིངས་དོན་དང་རྫོང་ཁུལ་བློ་ཡོན་ཕྱག་རོན་ཞེས་པ་བཙན་དྲུང་དོན་གྲུབ་ཕུན་ཚོགས་དང་ཤོད་དྲུང་དོན་སྤོར་གོང་པ་བལ་ཡུལ་དུ་གཏོང་བ་གནང་ཡོད་ས། ཕར་ལ་བཀྲ་ཤིས་བདེ་ལེགས་ཞུ་མཁན་ལ་སྐུ་ཚབ་བྱས། འདི་ད་སྐུ་ཚབ་འདི་མི་གལ་ཆེ་ནི་ཆིངས་འདི་ཕྱག་ཞུ་མཁན་གྱི་སྐད་ཆ་བྱས་པ་རེད། ད་ཆིངས་དངུལ་ཕྱག་ཞུ་ཡག་གི་དོན་ལ་མི་གལ་སྐད་ཆ་དགོས་པ་རེད། ཤོད་དྲུང་དོན་སྤོར་གདོང་པ་བལ་ཡུལ་དུ་གཏོང་གནང་མཛད། གཙང་མདའ་དཔོན་དཔལ་རྩེ་བས་རྫོང་ཁ་དང་ས་ཁ་ཤོར་བའི་ཉེས་པ་ལ་ལས་ཞབས་གནས་དབྱུང་གནང་། བར་ལམ་སྟོད་ཀྱི་རྫོང་ཁག་བཞིར་བོད་དམག་གི་གོར་དམག་གིས་ལོ་འཁོར་གསུམ་ལྷག་བསྡད་དེ་བཅོམ་འཕྲོག་འཐོར་རྐྱེན་བཏང་རིགས་རྣམས་ལ་སྐྱོབ་གསོ་གནང་ཕྱོགས་སྐོར་ཞིབ་དཔྱོད་བྱེད་མི་ཆེད་གཏོང་གནང་། གོར་དམག་གིས་རྐྱེན་པས་སྐྱིད་གྲོང་བསམ་གཏན་གླིང་གི་དགེ་འདུན་ཕལ་ཆེར་ཡུལ་གྱར་གྱིས་ལྷ་སར་ཕྱོགས་ཕེབས་ཡོད་པ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་དགོངས་བཞེད་ལྟར་གཞུང་ལ་ཞུ་སྐུལ་གནང་བ་ལ་བརྟེན་ནས་ལྕགས་ཁྱི་1790་ཐམ་པ་ལོར་ལྷ་སའི་སྐྱིད་ཆུའི་ལྷོ་ཕྱོགས་སུ་ཚེ་མཆོག་གླིང་གི་དགོན་སྡེ་ཕྱག་བཏབ་ས། ད་གོར་ཁའི་དམག་གིས་སྐྱིད་གྲོང་བསམ་གཏན་གླིང་དཔེ་རྩ་གཏོར་བཏང་ཙང་ཨ་ནི་གྲྭ་པ་དེ་ཚོ་ཐར་རྗེས་ལྷ་སའི་དུ་བ་ཕེབས་ཡོད་འདྲ། བྱས་ཙང་ཡོངས་འཛིན་ཡེ་ཤེས་རྒྱལ་མཚན་འདི་ཚང་རྒྱ་བལ་འདི་རེད། ཡོངས་འཛིན་གནང་གི་ཡོད་རེད། འདི་འདྲ་སོང་ཙང་འདིའི་ཞོར་ནང་ནི་ཨ་ནི་ཚེ་མཆོག་གླིང་ཟེར་འདི་ལྷ་སའི་གཙང་ཁུལ་འདི་ངོ་དེ་ཡོད་རེད། ལྷོ་ངོ་དེ་ཨ་ནི་ཚེ་མཆོག་གླིང་ཟེར་དགོན་པ་དེ་གསར་པ་བསྐྱོན་ནི་ཨ་ནི། འདི་ནང་ལ་ཡིན་ནའི་ག་སོ་རེད། སྐྱིད་གྲོང་བསམ་གཏན་གླིང་གི་གྲྭ་པ་འདི་ག་འདི་ཚེ་མཆོག་གླིང་ལ་བཞུགས་པ་རེད། ད་ཚེ་མཆོག་གླིང་དང་པོ་ཡོང་སྟངས་རུ་འདི་འདྲ་རེད། ལོང་། ད་ད་ལྟ་ནི་ང་ཚོ་དུས་ཚོད་ཀྱི་རྐྱེན་པས་ད་རིང་གི་ལེ་ཚན་འདི་གསན་མཁན་རྣམ་པ་ཚོར་སྙན་སྒྲོན་ཞུ་མཚམས་ད་ག་བཞག་གི་ཡིན། ཡང་རྒྱལ་མཆོག་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོ་མཆོག་གི་ནི་སྐུ་ཚེའི་མཛད་པ་རྣམ་ཐར་འདི་གའི་ནི་མུ་མཐུད་བྱས་ལེ་ཚན་རྗེས་མའི་ནང་ལོགས་ལ་མུ་མཐུད་གསན་མཁན་རྣམ་པ་ཚོར་ཡང་ངོ་སྤྲོད་ཞུ་གི་ཡིན་ལ། རྣམ་པ་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡ་དང་། གོང་གི་ལེ་ཚན་འདིའི་སྒྲ་འཇུག་ཞུ་རོགས་གནང་མཁན་སྐལ་བཟང་ལྷ་མོ་ལགས་དང་ལེ་ཚན་ངོ་སྤྲོད་ཞུ་མཁན་སྒྲོལ་དཀར་ཡིན། རྣམ་པ་ཚོས་དེ་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། འཇིག་རྟེན་མགོ་སྐོར་འདི་ནས་མ་ལུས་རིན་ཆེན་ཐོབ་སོང་།